འཕྲིན་ལས་ནོར་བུ་ལགས་བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཚུལ་ཁྲིམས་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། ཨ་ཙི། ག་རེ་ད། བློ་བཟང་ཆོས་འཕེལ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Nice to see you. འཕྲིན་ལས་ནོར་བུ་ལགས། ད་ཚེ་རིང་བསོད་ནམས་ལགས་བཀྲ་ཤིས་བདེ་ལེགས། ཨ་ནི། རྣམ་པ་ཚོ་གིས་ངའི་སྐད་གོ་གི་འདུག་གས། འཕྲིན་ལས་ནོར་བུ་ལགས། Nice to see you live. ཟེར། ཐུགས་རྗེ་གནང་། རྣམ་པ་ཚོ་སྐད་གོ་གི་འདུག་གས། ད་ཡུན་རིང་པོ་རྗེས་ལ་ཡང་། ཡུན་རིང་པོ་རྗེས་ལ་ལབ་དགོས་རེད་པ། གཅིག་གི་དུས་ཚོད་རེ་བསྟུན་ཡིན་ཅིག་ཡང་རྣམ་པ་ཚོ་མཉམ་དུ། སོ་སོ་སེམས་པ་ནང་ལ་ཡོད་བཞིན་པའི་ཚིག་ཁ་ཤས་ཅིག་མ་བཤད་ན་བསམ་བསམ་རེ་བ་ཅིག་དེ་འདྲ་རེ་བ་ཅིག Yes, bro, sounds good. ཨོ་ཐུགས་རྗེ་གནང་། ལགས་སོ། ཨ་ནི། འོ་རེད་ད། འདི་གཡས་གཡོན་ལ་ཡང་། མཐུད་ན་བསམ་བསམ་འདྲ་བོ་ཅིག་ཡོད་ན་ཅིག་རེ་ཟུང་ཅིག་མཐུད་དགོས་དྲན་སོང་ད། ད་ལྟ་ཡང་ཅིག་མི་འདུག་ད། ཨོ་ལགས་སོ། ཨ་ནི། ཐོག་མ་དེ་ལ་རྣམ་པ་ཚོ་ཚང་མ་ལོག་ལ། ཐོག་མ་དེ་ལ་རྣམ་པ་ཚོ་ཚང་མ་ལོག་ལ། གུས་པ་རྟ་མགྲིན་ཚེ་རིང་དང་རྟ་མགྲིན་ཚེ་རིང་ནང་མི་ནི། ཨ་ནི་སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། སྤྱིར་བཏང་ནས་རྣམ་པ་ཚོ་གིས་ངའི་གདོང་ལ་ཡར་ཅིག་ལྟ་བསྡད་པ་ཡིན་ན། ཅིག་ག་རེ་ཟེར་བ་རེད། བདེ་པོ་རང་མེད་པའི་བཟོ་འདྲ་བོ་ཅིག་རྣམ་པ་ཚོ་གཟིགས་བསྡད་ཀྱི་ཡོད་ཀྱི་རེད། ཡིན་ན་ཐུགས་སེམས་མ་གནང་རོགས་བྱེད་ཞུ་ཡ་ཡིན། བདེ་པོ་ཏོག་ཙམ་བདེ་པོ་འདྲ་བོ་ཅིག་མེད། ཡིན་ན་དེ་ག་སོ་ཚ་ཆམ་པའི་གི་ད། སྤྱིར་བཏང་གི་ཆམ་ནད་ཆམ་ནད་ཟེར་གི་དེ་ད་ལྟ་ད་ཆམ་པ་ནད་ཚད་དེ་འགྲོ་བསྡད་དུས། ཆམ་པ་འདྲ་བོ་ཅིག་ཡིན་མ་གཏོགས་ཡང་འདི་འདྲའི་ཅིག་གི་སྡུག་ཅག་འདི་འདྲའི་གང་མེད་བྱས་བྱས་དང་པོ་འདི་ཅིག་བཤད་ན་བསམ་ས་འདྲ་བོ་ཅིག་དྲན་སོང་། སོང་ཙང་ད་དེ་རིང་ང་ཨ་ནི་རྣམ་པ་ཚོ་མདུན་ལ་འདུག་སླེབས་བྱས་ང་ནི་ཅིག་གི་སྐད་ཆ་བཤད་དགོས་ཡ་གི་བརྗོད་གཞི་འདྲ་བོ་བྱས་ན་བརྗོད་གཞི་ཁག་གཉིས་བྱས་ལ་བཤད་ན་བསམ་ས་འདྲ་བོ་ཅིག་དྲན་སོང་། ཨ་ནི་བརྗོད་གཞི་དང་མ་འདྲ་བའི་གི་ཡང་རྣམ་པ་ཚོ་མཉམ་དུ་ལ་སྐད་ཆ་བཤད་ཀྱི་བཤད་ཀྱི་ལ། ཡང་ཐོབ་ཏུ་བསམ་བློ་འདྲ་བོ་ཅིག་སླེབས་པ་ཡིན་ན། འདི་སྒང་ལ་ཨ་ནི་སྣོན་པའི་རྒྱག་ཚེ་རྣམ་པ་ཚོ་མཉམ་དུ་ལ་སྐད་ཆ་བཤད་ཡ་གི་འབད་བརྩོན་འདྲ་བོ་བྱེད་ཀྱི། སོང་ཙང་བརྗོད་གཞི་འདྲ་བོ་ཅིག་ཡིན་པ་ཡིན་ན། ད་དེང་སང་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ལྷག་པར་དུ་ངོ་དེབ་ནང་ལོགས་ལ་མ་འོངས་བོད་ཀྱི་མདུན་ལམ་བྱས་བྱས་ལས་གཞི་འདི་འདྲའི་ཅིག་ཨ་ནི་ངོ་དེབ་ནང་ལོགས་ལ་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་པའི་བཟོ་འདྲ་བོ་དང་། འདི་འདྲས་ཅིག་མཐོང་བྱས་འདི་སྒང་ལོགས་ལ་མ་འོངས་བོད་ཀྱི་མདུན་ལམ་སྒང་ལོགས་ལ་སོ་སོ་འདྲ་བོ་ཅིག་ཡིན་ན་བསམ་བློ་ག་རེ་འདྲ་བོ་ཅིག་ཡོད་བྱས་བྱས་ཅིག་གི་དྲི་ངན་འདྲ་བོ་ཅིག་སླེབས་པ་ཡིན་ན། ཨ་ནི་ངས་འདི་འདྲས་འདྲ་བོ་ཅིག་དྲན་གྱི་འདུག་འདི་འདྲས་འདྲ་བོ་མཐོང་གི་འདུག་བྱས་བྱས། འདི་སྒང་ལ་ཅིག་བཤད་ན་བསམ་ས་འདྲ་བོ་ཅིག་དྲན་སོང་། ཨ་ནི་བརྗོད་གཞི་གཞན་པ་འདི་དམིགས་བསལ་གྱི་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། རྒྱན་སྒྲོག་ནང་ནས་ད་ཡིན་རྒྱུ་རྟ་མང་བྱས། རྟ་མང་ཟེར་དུས་ཙམ་པ་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་བོད་ཀྱི་རྒྱལ་རབས་འདྲ་བོ་འདུག་ལྟ་བསྡད་པ་ཡིན་ན། ཨ་ནི་རྟ་མང་འདི་ཚོ་ཚང་མ་སྔོན་མ་བོད་ནང་ལོགས་བོད་མི་ཅིག་ཆགས་བསྡད་པ་དང་བོད་པ་གི་བོད་ཀྱི་ཁོངས་གཏོགས་ནང་ལ་ཡོད་བསྡད་པའི་གི་མི་རིགས་འདྲ་བོ་འདི་འདྲས་ཅིག་བརྩིས་བསྡད་ཀྱི་ཡོད་པའི་ཅིག་གི་ལོ་རྒྱུས་འདྲ་བོ་རྒྱལ་རབས་འདྲ་བོ་འདི་འདྲའི་ནང་ལོགས་ལ་འདི་འདྲས་འཁོད་འདུག་གི་འདུག་བ། སོང་ཙང་ཡིན་རྒྱུ་རྟ་མང་ཡིན་ཅེ་ཡིན་པ་གང་ཅེ་ཅིག་ལ། ཨ་ནི་ཁོ་རང་གི་བུ་མོ་ཆུང་ཆུང་ལོ་9། མོ་རང་མིང་ལ་བདེ་ཆེན་སྒྲོལ་མ་ལྷ་མོ་བྱས་བྱས། འདུག་ད་ལྟ་ས་རེ་ག་མ་པ། སྤུ་གུ་ཆུང་ཆུང་གི་ས་རེ་ག་མ་པ་གི་གཞས་འགྲན་བསྡུར་ནང་ལོགས་ལ་རྒྱ་གར་གྱི་ད་སྡིངས་ཆ་སྐད་གྲགས་ཆེན་པོ་ཞིག་རེད། འདི་འདྲའི་སྒང་ལོགས་ལ་མོ་རང་ཡ་གཞས་ཅིག་བཏང་ཡོད་འདུག་ཨ་ནི་ནམ་ཞག་དུས་རྒྱུན་འདི་ནས་རང་ཉིད་སོ་སོ་འདྲ་བོ་བྱས་ན་གཞས་ཞབས་བྲོ་འདི་འདྲ་ལ་ཞེ་པོ་ཅིག་དགའ་པོ་བྱེད་མཁན་གྱི་གང་ཟག་ཅིག་ཡིན་པའི་ཆ་ནས། ཨ་ནི་བདེ་ཆེན་སྒྲོལ་མ་ལགས་མ། ད་ལྟ་སྒང་ཏོག་ནས་ཡིན་ཞེས་མཁན་བུ་མོ་ལོ་9་བྱེད་མཁན་ཅིག་གིས་གཞས་ཅིག་བཏང་ཡོད་འདུག་ཡིད་འཕྲོག་པོ་ཞེ་པོ་བྱུང་། སོང་ཙང་འདིའི་སྒང་ལོགས་ལ་ཨ་ནི་རྣམ་པ་ཚོ་གིས་མིས་ཀོལ་ལབ་ཀྱི་རེད་བ། ད་རྒྱ་གར་ཡིན་ན་མིས་ཀོལ། བོད་པ་ཡིན་ན་ཁ་པར་ཅིག་བཏང་རྗེས་འོས་ཅིག་བླུག་རོགས་གནང་། ཁ་པར་འདི་བཏང་དུས་སོ་སོ་ཁ་པར་ནང་ནས་དངུལ་འདི་འདྲའི་ཆག་འགྲོ་གི་རེད་བསམ་ས་རོགས་ཅིག་དྲན་གྱི་ཡོད་ན། དངུལ་འདི་འདྲའི་གས་སྐུ་ཅིག་འགྲོ་གི་ཡོད་མ་རེད། མོ་རང་གི་ཁ་པར་ཨང་གྲངས་འདི་ལ་ཨ་ནི་སོ་སོ་གི་ཁ་པར་བཏང་པ་ཡིན་ན་སོ་སོ་གིས་མར་བཅད་དགོས་ཡ་མ་རེད། ཁ་པར་འདི་སྐར་མ་1-2་རིང་ག་ཁ་པར་འདི་ཁོ་རང་འགྲོ། ཨ་ནི་ཁོ་རང་ཁོ་རང་ཆད་འགྲོ་གི་རེད། དེ་ལ་ཡ་པེ་ཤ་གཏུབ་ཡ་མ་གས་སྐུ་ཅིག་ཆག་གི་མ་རེད། དེ་ཨ་ནི་ཧྥི་རི་ནང་ལ་རེད་ད། དེ་འདྲས་ཞིག་རེད། སོང་ཙང་འདི་ཡིན་ད། སྤྱི་བཏང་ནས་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ག་རེ་ཟེར་བ་རེད། ཟུར་པ། ད་ཟུར་པ་བྱེད་ཡོང་དུས་ཟུར་པ་མང་པོ་ཞེ་པོ་ཅིག་རེད་བ། 1959་ནས་བཟུང་ནས་ད་བར་དུ་ནང་ལོགས་ལ་ཟུར་པ་གི་གྲངས་ཀ་རུ་བརྩིས་འགྲོ་མེད་ན་བསམ། ཟུར་པ་དཔེ་མང་པོ་རེད། དེ་ན་ང་ཚོ་གི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་དོན་ཅིག་བཀའ་མོལ་ཅིག་གནང་ཡོང་དུས། ཟུར་པ་བྱེད་ཡོང་དུས། ཨ་ནི་1959་ནས་ད་བར་དུ་ནང་ལ་དོན་བཞག་མཁན་ཟུར་པ་ཚང་མ་ལོགས་ལ་ཨ་ནི་བཤད་ཀྱི་ཡོད་རེད་ཟེར་ན་དེ་རྩ་བ་རང་བཤད་ཀྱི་ཡོད་མ་རེད། ཟུར་པ་རེ་ཟུང་གཅིག་གིས་རེད་བ། སྤྱི་ཚོགས་ནང་ལོགས་ལ་ད་དེ་རེད་བ། ང་རང་ཚོ་སྤྱི་ཚོགས་ང་ཚོ་གཅིག་པོ་མ་རེད། ད་འཛམ་བུ་གླིང་གི་སྡིངས་ཆ་འདིའི་སྒང་ལོགས་ལ་ག་རེ་རེད་ལབ་ན། ད་དུམ་བུ་དང་མ་སོང་ན། དུམ་བུ་གཉིས་ཙམ་ལ་བགོ་བཤའ་བརྒྱབ་པ་ཡིན་ན། ལས་མེད་ཀྱི་སྒང་ལོགས་ལ་ལས་ཀ་ལས་མཁན་དང་། མིང་རྐུབ་བཀྱག་དབང་ཆ། མཚན་སྙན་གྲགས་སྒང་ལོགས་ལ་ལས་ཀ་ལས་མཁན་ཁག་གཉིས་འདྲ་བོ་ཅིག་ཡོད་བསྡད་པ་འདྲ་བོ་ཅིག་རེད། སོང་ཙང་ད་ལྟའི་ང་ཚོའི་སྤྱི་ཚོགས་འདི་འཁྲུག་ཆ་དོད་པོ་དང་སྤྱི་ཚོགས་འདི་ལྷིང་འཇགས་བདེ་པོ་མ་ཡོང་དགོས་པའི་རྒྱུ་མཚན་འདི་རེད། ད་ངས་འདུག་བཤད་པ་ཡིན་ན། ད་ལྟ་བར་དུ་ནང་ལོགས་ལ་ང་ཚོ་ཟུར་པ་ཚོ་གིས་གཅིག་གི་ཐོག་མ་ད་ལྟ་བར་དུ་ཟུར་པ་ཐོན་བསྡད་མཁན་དེ་ཚོ་ཚང་མ་ལབ་ཀྱི་ཡོད་ད། ད་1959་ནས་ད་བར་དུ་ནང་ལ་ཟུར་པ་བྱས་རྗེས་སུ་འདྲ་བོ་གཞུང་ཞབས་ནང་ལ་ཕྱག་ལས་གནང་། གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ག་རེ་ནང་ལ་ཡིན་ན་ཕྱག་ལས་གནང་རྗེས་ཐོན་བསྡད་མཁན་ཚང་མ་ལོག་གིས་ཀུན་སློང་འཁྱེར་ཕྱོགས་བྱས་ར། ཐོག་མ་ཟུར་པ་མ་ཐོན་སྔོན་ལ་ཕྱག་ལས་གནང་ཕྱོགས་སྐབས་ན་ཀུན་སློང་འཁྱེར་ཕྱོགས་དེ་ར། ཀུན་སློང་འདི་རྗེས་སུ་ཡི་རང་དཔེ་མ་སྲིད་ག་རེ་ཟེར་བ། གཙང་མ་ཡང་དག་པ། སྤྱི་སེམས་ལྡན་པ། རྒྱལ་ཁབ་ཞེན་ཁོག་ལྡན་པ། དེ་འདྲའི་རྐྱང་རྐྱང་གཅིག་རེད། ཁོ་རང་ཚོ་གི་ཕྱག་ལས་གནང་དེའི་སྐབས་ཀྱི་ཕྱག་ལས་གནང་སྟངས་དེ་ཚོ་དངོས་གནས་དྲང་གནས་བོད་སྤྱི་པ་སྤྱི་དང་བོད་རྒྱལ་ཁབ་རང་། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ལ་དབུ་འཕང་དཔོན་དེ་ཞུ་ཡ་ཆེད་དུ་རང་ཕྱག་ལས་གནང་བཞག་པ་འདི་ད་འདི་ལ་ཡ་ལྷད་མེད་སྐྱོ་རེད། བཤད་མ་དགོས་རེད། ད་ཡིན་ན་ཡ་རེད་བ། གཞུང་ཞབས་ནང་ལ་ཕྱག་ལས་གནང་གིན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 ་ཡུན་རིང་པོ་ཅིག་གནང་ནས་ཕེབས་ཡོང་དུས་གཞུང་ཞབས་འདིའི་གི་ཨ་ནི་ང་ཚོ་དང་མ་སོང་ན་ཐོབ་ཆ་གོ་ཆ་ང་ནང་གཅིག་ལ་སླེབས། དང་པོ་འདི་ནང་འདི་ལ་ལྡ་ལི་དང་འབྲས་སྐམ་པོ་གཅིག་དང་ཇ་གཅིག་པོ་འཐུང་། དེའི་རྗེས་ལ་འབྲས་མཉམ་དུ་ལ་ལྡ་ལི་དང་ཨ་ནི་ཚེར་མ་ཏིལ་ཅིག་ཡོད་ནི་ཟ། དེའི་རྗེས་ལ་ཨ་ནི་ཡང་བག་ལེབ་དང་ཨ་ནི་མར་དང་འདི་འདྲས་མཉམ་དུ་ལ་ཟ། དེའི་རྗེས་ལ་ཨ་ནི་འབྲས་བག་ལེབ་སྲིན་མོ་ཤ་སུབ་འདི་འདྲས་ཅིག་ཟ་ཡོང་དུས། ད་ཚོད་དཔག་དང་མ་སོང་ན། གདེང་ཚོད་དང་མ་སོང་ན། ཨ་ནི་ཁོར་ཡུག་དང་མ་སོང་ན། ད་དེའི་གཡས་གཡོན་གྱི་སྤྱི་ཚོགས་འདི་དང་འདི་གི་གཡས་གཡོན་གྱི་ཆ་ཚང་ལོངས་ཚར་བ་བྱས། ལོངས་ཚར་ཡོང་དུས་ནི་བཟང་ཕྱོགས་སྒོ་ནས་ལོངས་མེད་པ་བྱས། དེ་ལྡོག་ཕྱོགས་སྒོ་ནས། ད་འདི་ངས་འདི་ཤ་འདི་དང་བག་ལེབ་འདི་དང་དངོས་གནས་སུབ་འདི་བཏུང་བ་ཡིན་ན་ང་ཞིམ་པོ་ཞེ་པོ་འདུག་ཟེར་ཡ་འདྲ་བོ་ཅིག་འདི་རྟག་པར་གཞི་སོ་སོ་ལ་དགོས་ཀྱི་ཡོད་པའི་བཟོ་འདྲ་བོ་འདི་འདྲས་ད་གང་ལྟར་བསམ་བློ་བཏང་སྟངས་བྱེད་རོགས། གཞུང་ཞབས་ཀྱི་ཟུར་པ་རེ་ཟུང་ཅིག་ལ་འདི་ཀླད་པ་ནང་ལ་ཤུགས་ཆེན་པོ་ཞེ་པོ་ཅིག་བསྡད་པ་རེད། སོང་ཙང་འདི་འདྲའི་གི་རྐྱེན་པས་ད་ཁོ་རང་ཚོ་གི་ཕྱག་ལས་གནང་ཕྱོགས་ས་2016་ནས་བཟུང་ནས་ད་བར་དུ་ནང་ལོགས་ལ་ཕྱག་ལས་གནང་སྟངས་འདི་གི་ཐོག་ནས་ཨ་ནི་ང་ཚོ་སྤྱི་ཚོགས་ཚང་མ་ད་དཀྲུག་ཕར་དཀྲུག་ཆགས། སྤྱི་ཚོགས་འདི་ཞི་འཇམ་པོ་མ་ཆགས། ཁག་གཉིས་ཅིག་ཆགས་དགོས་རྒྱུ་མཚན་གཙོ་བོ་གཅིག་འདི་རེད་བསམ་གྱི་འདུག་རེད་བ། བསམ་གྱི་འདུག་ཙམ་མ་རེད། འདི་རེད་ད་གང་ལྟར། སོང་ཙང་ད་ལྟའི་གི་ཕྱག་ལས་གནང་སྟངས་འདི་ཚོ་རྣམ་པ་ཚོ། བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡོད་བཞག་མཁན་གྱི་ཕྱག་ལས་གནང་སྟངས་འདི་ཚོ་རྣམ་པ་ཚོ་འདུག་ཞིབ་པ་ཡིན་ན། ད་དུང་གསལ་རུ་ཞེ་པོ་ཅིག་འགྲོ་གི་རེད། རོ། ང་རང་ཚོ་གི་ཁ་གི་བཤད་ཡག་གཅིག་ལ་སྐྱབས་མགོན་རིན་པོ་ཆེ་ག་དབུ་དགོངས་སྤུན་བདུན་ཞུ་ཡག་དང་། བོད་སྤྱི་པ་གཅིག་དང་བོད་བསྟན་པ་ཆབ་སྲིད་གཉིས་ཀྱི་ཆེད་དུ་རང་ཡིན་བྱས་ནས་བཤད་མཁན་རྐྱང་རྐྱང་མ་གཏོགས། དེ་ལས་འཕྲོས་པ་གི་བཤད་མཁན་སུ་གཅིག་ཡོད་མ་རེད། ཡིན་ན་ཕྱག་ལས་གནང་སྟངས་ཅིག་ཡོད་རེད་བ། སྤྱི་ཚོགས་ད་དཀྲུག་ཕ་དཀྲུག་བཟོ་ཡ། དེའི་བཟོ་སྟངས་དེ་ག་འདྲས་རེད་ཟེར་ན། སོ་སོ་རང་གི་ཨ་ནི་ཁེ་ཕན། སོ་སོ་རང་གི་རྐུབ་བཀྱག་སོ་སོ་རང་གི་མཚན་སྙན་གྲགས་ཆེད་དུ་ལ་ཡང་ཕྱག་ལས་གནང་ནས་ཕེབས་བསྡད་པ་མ་གཏོགས། བོད་སྤྱི་པ་གཅིག་བསམ་བློ་བཏང་བྱས། ནང་པའི་སངས་རྒྱས་ཀྱི་ཆོས་ཀྱི་རྗེས་འབྲང་པ་ཡིན་པའི་ཆ་ནས། ནི་ནང་པའི་སངས་རྒྱས་ཀྱི་ཆོས་ཀྱི་ངོ་བོ་དེ་ནས་ཕྱག་ལས་གནང་མཁན་དེ་ཚོ་ཧ་ལམ་མེད་པའི་བཟོ་འདྲ་བོ་གཅིག་པ་གཅིག་རྐྱང་རེད། སོང་ཙང་ད་རིང་ངས་འདི་ཞུ་དགོས་ཡག་གི་རྒྱུ་མཚན་འདི། ད་མ་འོངས་བོད་ཀྱི་མདུན་ལམ་ཟེར་དུས་ཙམ་པ། ད་ང་ནི་སྒང་ལ་ཡར་བརྩིས་པ་ཡིན་ན། ངའི་པ་ཕའི་ནི་པ་ཕའི་སྐབས། ངའི་པ་ཕའི་ནི་པ་ཕའི་སྐབས་ཀྱི་མི་ཐོག་ཚོ་གིས་བོད་སྤྱི་པ་གཅིག་དང་བོད་བསྟན་པ་ཆབ་སྲིད་གཉིས་ལ་དགོངས་པ་བཞེས་སྟངས་ཀྱི་ཐོག་ནས། ཨ་ནི་ངའི་པ་ཕ་ཚོ། གོམ་པ་འདིའི་སྒང་ལོགས་ལ་ཁོ་རང་ཚོ་གི་དགོངས་པ་བཞེས་སྟངས་འདིའི་གི་འཆར་གཞི་སྒང་ལོགས་ལ་གོམ་པ་རྒྱབ་ནས་ཕེབས་པ་རེད་བ། ད་ངའི་པ་ཕའི་གི་སྐབས་ཀྱི་མི་ཐོག་ཚོ་གི་མ་འོངས་བོད་ཀྱི་མདུན་ལམ་ཆེད་དུ་ལ་འཆར་གཞི་སྒྲིག་སྟངས་གཅིག་དང་། དགོངས་པ་བཞེས་སྟངས་གཅིག་དང་། ཕྱག་ལས་གནང་སྟངས་གཅིག་དང་། བཀའ་སློབ་གནང་སྟངས་གཅིག་འདི་ང་ཚོའི་མི་ཐོག་གོང་ནས་ཨ་ནི་ཁོ་ཚོ་ལ་ཡང་བལྟས་བྱས་ཕེབས་པ་རེད་བ། སོང་ཙང་མ་འོངས་བོད་ཀྱི་མདུན་ལམ་བྱས་ནས་བཤད་ཡོང་དུས་ཙམ་པ། ནི་ངའི་བསམ་པ་ལ་རེད་བ། ད་ལྟའི་སྐབས་ནང་ལོགས་ལ། ཨ་ནི་གོ་སྒྲིག་ཚོགས་ཆུང་ངོས་ནས་ནི། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་ཟུར་པ་རྣམ་པ་ཚོ་གདན་འདྲེན་ཞུ་ཡ་ལ་སོགས་པ། ཨ་ནི་ཟུར་པ་རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་གནང་བསྡད་ལ་སོགས་པ་འདི་ཚོ་དྲན། འདི་ཚོ་ཏོག་ཙམ་ཅིག་གི་ངས་ཅིག་གི་མ་འོངས་བོད་ཀྱི་མདུན་ལམ་ཟེར་ནས་ཅིག་གི་མིང་དང་མཚོན་པ་གི་ཨ་ནི་བརྗོད་གཞི་འདིའི་མཉམ་དུ་ལ་བཀའ་མོལ་གནང་མཁན་གདན་འདྲེན་ཞུ་སྟངས་འདི་གཉིས་ཏོག་ཙམ་ཏག་ཏག་རོ་ཞིག་བསྡད་ཀྱི་མི་འདུག་བསམ་ས་རོ་ཞིག་དྲན་ཡོང་གི་ཡོད་རེད་བ། ད་མ་འོངས་བོད་ཀྱི་མདུན་ལམ་ཟེར་དུས་ང་ཚོ་གི་དུས་ཚོད་རྫོགས་ཚར་རེད། ད་ངེད་ཀྱི་པ་ཕ་དང་ངའི་པ་ཕའི་སྒང་གི་དུས་ཚོད་ད་རྫོགས་ཡིན་པ་རེད་བ། ད་ངའི་དུས་ཚོད་རྫོགས་འགྲོ་གི་རེད། སོང་ཙང་ངའི་དུས་ཚོད་རྗེས་ལ་ངའི་སྤུ་གུ་ཚོ་གི་དུས་ཚོད་རེད་བ། ངའི་སྤུ་གུ་ཚོ་གི་དུས་ཚོད་སྐབས་ནང་ལོགས་ལ། ཨ་ནི་ངའི་སྤུ་གུ་འདི་ཚོ་གིས་ངའི་པ་ཕ་གི་སྐབས་ནང་ལོགས་ལ། མ་འོངས་བོད་ཀྱི་མདུན་ལམ་ཟེར་མཁན་འདི། མ་འོངས་བོད་འདི་ག་འདྲ་འདྲ་བོ་ཞིག་དགོས་ཀྱི་འདུག་ངའི་པ་ཕའི་སྐབས་ནང་ལོགས་ག་འདྲའི་བསམ་བློ་འཁོར་ཤག་དེ་འདྲའི་ཅིག་གི་ངོས་ནས་ནི་འགྲོ་དགོས་ཀྱི་ཡོད་ཀྱི་རེད་བསམ་ས་རོ་ཞིག་དྲན་གྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ལྟའི་གི་ཨ་ནི་བརྗོད་གཞི་འདི་དང་སྦྲགས་བྱས། ཨ་ནི་ཚོགས་ཆུང་འདི་ཚོ་གི་གདན་འདྲེན་ཞུ་སྟངས་འདི་ཚོ་ལ། རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན། དངོས་གནས་དྲང་གནས་ཁས་ལེན་རྩ་བ་ནས་ཞུ་ཐུབ་ས་མ་རེད་བྱས་ནས་ཞུ་དགོས་རྒྱུ་མཚན་འདྲ་བོ་ཅིག་ག་རེ་ཡིན་ལབ་པ་ཡིན་ན། ད་ལྟའི་གི་སྐབས་ཀྱི། ད་ང་ཚོའི་མི་ཐོག་སྐབས་ཀྱི་མི་ཚོ་གི་དགོངས་པ་བཞེས་སྟངས་ཁག་གཉིས་ཡོད་རེད། ཁག་གཅིག་གིས་ཨ་ནི་གཅིག་གིས་ག་ལབ་དགོས་རེད། ད་ཐད་ཀར་ཞུས་པ་ཡིན་ན། ནི་མི་ཐོག་ཁག་གཅིག་གིས་ད་དུང་ཡིན་ནའི་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་གི་ལམ་སྟོན་དང་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་གི་ལངས་ཕྱོགས་སྒང་ལོགས་ལ་རྒྱབ་སྐྱོར་ཞུ་བསྡད་མཁན་གཅིག་དང་། ཁག་གཅིག་གིས་ཨ་ནི་ཚོགས་གཙོ་ཟུར་པ་བདམས་ཐོན་གྱི་སྲིད་སྐྱོང་ཅོ་སྤེན་པ་ཚེ་རིང་ལ་ཡ། ཅོ་སྤེན་པ་ཚེ་རིང་གི་ལམ་སྟོན་དང་ཅོ་སྤེན་པ་ཚེ་རིང་ལ་ཡ་རྒྱབ་སྐྱོར་ཞུས་ནས་འགྲོ་བསྡད་མཁན་སོང་ཙང་དུམ་བུ་གཉིས་ཅིག་ཆགས་ཡོང་དུས་ཙམ་པ། ད་འདིའི་སྒང་ལོགས་ལ་འཆར་གཞི་ལེན་མཁན་མང་ཆེ་བ་ཚང་མ་ད་ང་དང་ང་འདྲ་བོ་གི་མི་ཐོག་རྐྱང་རྐྱང་ཅིག་རེད་མ་གཏོགས། འདིའི་སྒང་ལོགས་ལ་འཆར་གཞི་ལེན་མཁན་མ་འོངས་པ་ད་ང་ཚོ་གི་མི་ཐོག་རྫོགས་ནས་འཆར་གཞི་ལེན་བཞག་མཁན་གསར་པ་གི་མི་ཐོག་འདི་འདྲ་རྩ་བ་རང་ནས་ཡོད་མ་རེད། འདི་ཚོ་ཚང་མ་གི་དགོངས་པ་བཞེས་སྟངས་འདྲ་བོ་ཅིག་ག་རེ་རེད་ལབ་པ་ཡིན་ན། Transparent རེད་བ། ཕྱི་གསལ་ནང་གསལ་གྱི་གཞུང་གཅིག་ལྷག་བསམ་རྣམ་དག་གི་ཚང་མ་གི་གཉིས་ཀ་ཕྱོགས་གཉིས་ཀ་གི་བཤད་སྟངས་དེ་ག་རང་རེད་ད། ལྷག་བསམ་རྣམ་དག་གི་གཞུང་གཅིག་སྤྱི་སེམས་ལྡན་པ་གཞུང་གཅིག་རྒྱལ་ཁབ་ལྡན་པའི་གཞུང་གཅིག་དེ་འདྲའི་གི་མི་ཐོག་གཅིག་དང་སྐྱབས་མགོན་རིན་པོ་ཆེ་ལ་དབུ་ཁ་དཔུང་འདེགས་ཞུ་མཁན་གྱི་གཞུང་གཅིག་དགོས་ཀྱི་ཡོད་རེད་བྱས་རྗེས་ཁ་གཅིག་སྒྲིལ་གྱི་ཐོག་ནས་བཤད་བསྡད་ཡག་གི་དེ་རེད་ད། དེ་ན་ཕྱོགས་གཉིས་ཀ་གི་བཤད་ཡ་དེ་ད་ག་རང་རེད་ད། གཅིག་སྒྲིལ་གྱི་ཁ་གཅིག་སྒྲིལ་གྱི་ཐོག་ནས་དེ་བཤད་བསྡད་ཀྱི་ཡོད་རེད་ད། ལག་ལེན་འཁེལ་མཁན་ངོ་བོ་དེའི་ནང་ལོགས་ལ་ བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཕྱག་ལས་གནང་མཁན་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་དབུ་ཁྲིད་རྣམ་པ་ཚོ་ལ་ཡ་རག་ཅིག་སླེབས་ཡོང་དུས། འདིའི་སྒང་ལོགས་ལ་གོམ་པ་སྤོས་ཅིག་ཕེབས་ཀྱི་འདུག་པས་ཟེར་ན་རྩ་བ་རང་ཕེབས་ཀྱི་ཡོད་པའི་བཟོ་འདྲ་རྩ་བ་རང་མཐོང་གི་མི་འདུག་ད་ལྟ་ཕེབས་ཀྱི་མི་འདུག་ཟེར་བའི་གི་རྒྱུ་རྐྱེན་གཙོ་བོ་གཅིག་ཨ་ནི་དཔེ་མཚོན་གཙོ་བོ་གཅིག་ཡིག་ཆ་ཨང་30་འདྲ་བའི་གི་ཁྲིམས་ཞིབ་པ་ཆེ་བ་གསུམ་འཕོ་འགྱུར་བཏང་ལ་ཡོད་འདྲ་བ་གཅིག་སྒང་ལོགས་ལ། གཅིག་སྒྲིལ་གྱི་ངོ་བོ་སྒང་ལོགས་ལ། ད་གིན་ང་ཚོ་དགོངས་པ་བཞེས་སྟངས་ཅིག་ཡོད་རེད་བ། ཕྱོགས་གཉིས་ཀ་གི་སྐྱབས་མགོན་རིན་པོ་ཆེ་ལ་དབུ་བ་དཔུང་འདེགས་ཞུ་མཁན། བོད་སྤྱི་པ་གཅིག་ལ་དགོངས་པ་བཞེས་ཐུབ་མཁན། བོད་རྒྱལ་ཁབ་ཀྱི་ཞེན་ཁོག་ཡོད་མཁན། ད་གཉིས་ཀ་གི་ཁ་གི་འདི་བཤད་ཀྱི་ཡོད་ན་རེད་བ། ད་ལྟའི་ཨ་ནི་སྤྱི་འཐུས་གྲོས་ཆོད་2%ཀྱི་མོས་མཐུན་དང་2%ཀྱི་འོས་བསྡུ་གི་ཐོག་ནས་འཕོ་འགྱུར་བཏང་བཞག་པའི་ཁྲིམས་ཞིབ་པ་གི་གནས་སྟངས་ཅིག་སླེབས་ཡོང་དུས་ང་ཚོ་འདི་སྒང་ལོགས་ལ་གཅིག་སྒྲིལ་གྱི་ངོ་བོ་སྒང་ནས་བབས་ཐུབ་ཀྱི་ཡོད་མ་རེད། དེ་བབས་མ་ཐུབ་པའི་གི་རྒྱུ་མཚན་དེ་ག་འདྲ་ལ་འཕྲད་ཀྱི་ཡོད་རེད་ལབ་ན། དེའི་སྒང་ལོགས་ལ་ཐེ་གཏོགས་བྱེད་མཁན། རེད་བ། བསམ་ཚུལ་འདིའི་སྒང་ལོགས་དང་བརྗོད་གཞི་འདིའི་སྒང་ལོགས་ལ་ལག་པ་དང་མཁལ་མས་ཟིན་བྱས་ཐེ་གཏོགས་བྱས་བསྡད་མཁན་ཟུར་པ་རེ་ཟུང་ཅིག་རེད་བ། ཟུར་པ་འདི་ཚོ་དེ་ག་པ་ག་གི་ཟུར་པ་འདི་འདྲ་མ་རེད་ད། ཟུར་པ་མཚན་སྙན་གྲགས་ཡོད་མཁན། ཟུར་པ་ལས་གནས་མཐོན་པོ་ཞེ་པོ་ཡོད་མཁན་དེ་འདྲའི་རེ་ཟུང་ཅིག་གིས་ཐེ་གཏོགས་ཅིག་བྱས་ཡོང་དུས་ཨ་ནི་མི་མང་ཁོ་རང་བཞིན་མེད་པ་ལ་དུམ་བུ་གཉིས་ལ་ཡ་འགྲོ་བསྡད་དགོས་ཡ་གི་གནས་ཚུལ་ཅིག་ཆགས་ཡོང་དུས་མ་འོངས་ཀྱི་བོད་ཀྱི་མདུན་ལམ་ནང་ལོགས་ལ་ཨ་ནི་ལས་གཞི་ཡག་པོ་མ་རེད་ཟེར་ན་ལས་གཞི་དཔེ་ཡག་པོ་རེད་བསམ་གྱི་ཡོད་རེད་བ། ཡིན་ན་ལས་གཞི་འདི་དང་མཉམ་དུ་ལ་ཨ་ནི་དགོངས་པ་བཞེས་བྱས་བཀའ་མོལ་གནང་མཁན་ཚོ་ཨ་ནི་ཟུར་པ་འདི་འདྲས་དང་ཅིག་གཞུང་དང་གཞུང་འབྲེལ་མ་ཡིན་པ་གི་ཟུར་པ་ཡིས་བྱས་བྱས་འདི་འདྲས་ཞུས་ནས་འགྲོ་བསྡད་པ་ཡིན་ན། ཟུར་པ་རེ་ཟུང་དེ་ག་རང་གིས་ད་ལྟའི་ང་ཚོ་སྤྱི་ཚོགས་ཐ་ཚེ་པ་ཚེ་བཟོས་བསྡད་མཁན་ཚོ་གིས་ཨ་ནི་མ་འོངས་བོད་ཀྱི་མདུན་ལམ་འདྲ་ཆགས་པོ་རེད་བ། བརྙན་ཐུང་མདུན་ལ་སླེབས་ཡོང་དུས་ཁ་པར་མདུན་ལ་བཞག་བྱས་བཀའ་མོལ་གནང་དུས་འདྲ་ཆགས་པོ་ཞེ་པོ་ཅིག་བཀའ་མོལ་གནང་། དོན་དངོས་པོ་འདི་རུ་འགན་འཁྱེར་བའི་ཐོག་ནས་ཕྱག་ལས་གནང་སྟངས་འདི་ཨ་ནི་སྤྱི་པ་ཐ་གྲུ་པ་གྲུ་བཏང་བྱས་ཕེབས་བསྡད་མཁན་ཨ་ནི་འདི་འདྲའི་གྲས་འདི་ཚོ་བཀའ་མོལ་གནང་ཡ་ཆེད་དུ་ལ་མཁས་དབང་གི་མིང་ཅིག་གནང་བྱས་ཨ་ནི་འདི་འདྲས་ཞུས་བྱས། ཨོ་དོ་གནང་བ་ཡིན་ན་དེ་ལ་ཡ་རྩ་བ་རང་ནས་ཨ་ནི་སོ་སོ་འདྲ་བོ་ཅིག་ཡིན་ན་མོས་མཐུན་ཞུ་ཐུབ་ཀྱི་མི་འདུག་བྱས་བྱས་ཨ་ནི་ད་སོ་སོ་སྒེར་གཅིག་གི་བསམ་བློ་རེད། སྒེར་གཅིག་གི་བསམ་བློ་ག་རེ་ཡིན་ན་ངས་སྨྲ་བརྗོད་རང་དབང་རེད། སྤྱིར་བཏང་ནས་ང་རང་ཚོ་བོད་མིའི་རྩ་ཁྲིམས་ཀྱི་འོག་ལ་ཨ་ནི་བོད་པ་ཅིག་ཡིན་པའི་ཆ་ནས་རང་བཙན་ལག་དེབ་སྡོད་ཀྱི་ཡོད་པའི་ཆ་ནས་ཨ་ནི་སོ་སོའི་སྨྲ་བརྗོད་རང་དབང་བེད་སྤྱོད་བཏང་བྱས། ཨ་ནི་སོ་སོ་གི་བསམ་ཚུལ་བཤད་ཡ་སོ་སོ་གི་བདག་དབང་ཡིན་བྱས་བྱས་རྩ་ཁྲིམས་ནང་ལོགས་ལ་འཁོད་བསྡད་ཡོང་དུས་རྩ་ཁྲིམས་དེ་ག་རང་ལག་ལེན་ལ་ཅིག་འཁྱེར་བྱས་སོ་སོ་གི་བསམ་ཚུལ་དེ་བོ་ཅིག་འདུག་སེ་ཡ་སྤུངས་བསྡད་ཀྱི་ཡོད། སོ་སོ་གི་སྤུངས་བཞག་པ་བསམ་ཚུལ་འདིའི་སྒང་ལོགས་ལ་ངེས་པར་དུ་གཟིགས་མཁན་རྣམ་པ་དང་ཉན་མཁན་རྣམ་པ་གིས་ཨ་ནི་འདིའི་སྒང་ལོགས་ལ་ལག་ལེན་འཁྱེར་བྱས་ཕེབས་དགོས་རེད་བྱས་བྱས་རྩ་བ་ནས་ངས་ཞུ་ཐུབ་ཡ་ཡོད་མ་རེད། ཞུས་པ་ཡིན་ན་རྣམ་པ་ཚོ་གསན་གྱི་ཡོད་མ་རེད་རོ། ཡིན་ན་ཡང་དེ་ལ་ཡང་དཔྱད་པ་གནང་རོགས་གནང་བྱས་ནས་འབོད་སྐུལ་ཞུ་ཡ་གཅིག་དེ་ཡིན། དེ་ནས་ཨ་ད་བརྗོད་གཞི་གཉིས་པ་འདྲ་བོ་ཅིག་ཡིན་ན་ད་ག་རང་རེད། ད་ཨ་ད་རྒན་འགྲོ་མངོན་འབྱོར་ལགས་བདེ་ཆེན་སྒྲོལ་མ་བླ་མ་ཟེར་ཡོང་དུས་མོ་རང་གི་རིགས་རྒྱུད་འདྲ་བོ་ཅིག་མར་ཅིག་དེད་པ་ཡིན་ན། མོ་རང་པ་ཕ་ཨ་མ་གཉིས་ཀ་རྟ་མང་བྱས། ད་རྟ་མང་ལབ་དུས་ད་ཡང་ངས་འདུག་ད་ལྟ་འདི་ནས་མར་འདུག་ཅིག་བཤད་བཞག་པ་ཡིན་ན། མི་རིགས་ཀྱི་དབྱེ་འབྱེད་རེད་བ། ཆོས་ལུགས་ཀྱི་དབྱེ་འབྱེད་འདྲ་བོ་ཆགས་ཀྱི་ཡོད་ཡིན་ན་མི་རིགས་ཀྱི་དབྱེ་འབྱེད་དང་ཆོས་ལུགས་ཀྱི་དབྱེ་འབྱེད་འདི་འདྲའི་གང་ཡང་མེད་རེད་བ། རྟ་མང་བྱས་ཡོང་དུས་ཙམ་པ། ཆོས་གཅིག་པ་རེད། ནང་པའི་ཆོས་རེད། ཨ་ནི་རྟ་མང་བྱས་བྱས་ལོ་རྒྱུས་ང་ཚོ་རྒྱལ་རབས་སྔོན་ནས་འགྲོ་བ་ཡིན་ན་རྟ་མང་དང་ཡལ་མོ་དང་ཤར་པ་དང་གང་ལྟར་འདི་ཚོ་ཚང་མ་སྔར་སྔ་མོ་བོད་རང་བཙན་ཡོད་པའི་སྐབས་ནང་ལ་བོད་ཀྱི་མི་སེར་རང་ཡིན་པ་བྱས། ཨ་ནི་ལོ་རྒྱུས་ཀྱི་ཐོག་ནས་ད་གནས་སྟངས་མང་པོ་ཅིག་ཡོད་རེད། འདི་འདྲའི་སྒང་ནས་ཨ་ནི་རྟ་མང་ཡལ་མོ་ཤར་པ་ཟེར་མཁན་འདི་ཚོ་ད་བལ་ཡུལ་གྱི་ཁོངས་གཏོགས་ནང་ལོགས་ལ་ཡར་ཚུད་དགོས་ཡ་དང་རྒྱ་གར་ནང་ལོགས་ལ་ཡར་ཚུད་དགོས་ཡ་རྒྱུ་མཚན་འདི་འདྲའི་ཆགས་བསྡད་ཡོད་རེད། རིགས་ཁ་ཤས་ཅིག་གིས་རྟ་མང་ཟེར་དུས་ཙམ་པ། སྤྱིར་བཏང་ནས་རྟ་མང་གི་དོན་དག་འདི་རྟ་མང་ལབ་ཀྱི་ཡོད་རེད་ས། རྟ་ནང་ལོགས་རྟ་གི་དམག་མི་འདི་འདྲས་རྟ་སྒང་ལ་ཞོན་བྱས་དམག་རྒྱག་བསྡད་མཁན་སོང་ཙང་སྐབས་གཅིག་ནང་ལོགས་ལ་ཨ་ནི་རྒྱ་གར་ནས་ཚུར་ཡ་གོ་ལག་ཆ་མེ་མདའ་དང་མདེའུ་འདི་འདྲས་ཉོ་དགོས་དུས་ཙམ་པ་འདི་འདྲས་ཉོ་ཡག་གི་དངུལ་ཅིག་མེད་ཡོང་དུས་ཕར་མི་སྤྲད། ཨ་ནི་ཚུར་གོ་ལག་ཆ་ལེན་ཡོང་དུས་ཙམ་པ་ཕར་མི་སྤྲད་རྒྱུ་དེ་རྟ་དམག་དེ་ཚོ། རྟ་དམག་ཁ་ཤས་ཤིག་རྒྱ་གར་ལ་ཕར་སྤྲད་པའི་གི་ལོ་རྒྱུས་སོང་ཙང་དེའི་རྟ་དམག་དེ་ཚོ་མིང་ནང་ལོགས་ལ་རྟ་དམག་འཁྱེར་བའི་གི་ལོ་རྒྱུས་འདི་འདྲ་འདྲ་བོ་བྱས་འདུག་ད་ཡིན་མིན་ཧ་མ་གོ་རེད་བ། གང་ལྟར་ངའི་ངོས་ནས་ནི་དེ་རིང་རྣམ་པ་ཚོ་ལ་ཡ་བརྗོད་གཞི་འདི་དང་སྦྲགས་ཅིག་སྐད་ཆ་བཤད་དགོས་ཡ་དེ། ཨ་ནི། བདེ་ཆེན་སྒྲོལ་མ་ལབ་མཁན་བུ་མོ་འདི་ལོ་9་རེད་ཤག་དཔེ་མ་སྲིད་ཆུང་ཆུང་རེད་འདུག་ད་ལྟ་རྒྱ་གར་གྱི་སྡིངས་ཆ་སྐད་གྲགས་ཆེན་པོ་ས་རེ་ག་མ་ལི་ཊལ་ཅེམ་སི་ཟེར་དུས་ཙམ་པ། ས་རེ་ག་མ་ལི་ཊལ་ཅེམ་སི་སྡིངས་ཆ་དཔེ་མ་སྲིད་ཆེན་པོ་རེད། ག་ཡིན་དེ་ཆེན་པོ་རེད། འོ་འདིའི་སྒང་ལ་གཞས་ཀྱི་འགྲན་བསྡུར་ཅིག་འགྲོ་བསྡད་ཀྱི་འདུག་འདིའི་སྒང་ལ་གཞས་མ་སྤུ་གུ་ཆུང་ཆུང་རྐྱང་རྐྱང་བྱས་མང་པོ་ཞེ་པོ་ཅིག་སླེབས་ཤག་ཡིན་ནའི་བདེ་ཆེན་སྒྲོལ་མ་ལབ་མཁན་འདི་གིས་གཞས་ཅིག་བཏང་འདུག་ང་རང་སེམས་པ་ཡིད་འཕྲོག་པོ་ཞེ་པོ་ཅིག་འདུག་སྐྱིད་པོ་ཞེ་པོ་ཅིག་འདུག་ག་ལ་བདེ་སྐྱིད་ཞེ་པོ་ཅིག་རག་ཡོང་གི་འདུག་སོང་ཙང་འདི་འདྲའི་ཅིག་ངོས་ནས་ནི་ཨ་ནི་སོ་སོ་གི་ད་ག་རེ་ཟེར་དགོས་རེད། རིགས་རྒྱུད་ཟེར་ན་མི་འདུག་གདན་ས་ཟེར་ན་མི་འདུག་འདི་ཚོ་ཚང་མ་ད་གཅིག་པ་འདྲ་བོ་ཅིག་ཆགས་ཡོང་དུས། ཨ་ནི་ངེད་ཀྱི་རྣམ་པ་ཚོ་ལ་ངེས་པར་དུ་གཟའ་སྤེན་པ་དང་ཉི་མ། དེ་ཉི་མ་གཉིས་ལ་རྟག་པར་ཡོད་མ་རེད་ད། གཟའ་སྤེན་པ་གཟའ་ཉི་མ། ཁོ་རང་གི་མོ་རང་གི་འོས་བླུགས་ས་གི་འོས་སྒང་ལོགས་ལ་ཁ་པར་བཏང་ཡག་གི་ཁ་པར་ཨང་གྲངས་ཡོད་རེད། ངའི་ངོ་དེབ་ནང་ལ་ཕྱིན་པ་ཡིན་ན་རྣམ་པ་ཚོ་རྙེད་ཀྱི་རེད། སོང་ཙང་ང་ཚོའི་ངོས་ནས་ནི་གཟའ་སྤེན་པ་ལ་ཁ་པར་གཅིག་བཏང་ཡ་རེད། ཁ་པར་འདི་ཁོ་ཚོ་གིས་བཀྱག་གི་མ་རེད། སྐར་མ་2་ཁ་པར་འགྲོ་གི་རེད། སྐར་མ་2་རྗེས་ལ་ཁོ་རང་ཁོ་རང་ཤི་འགྲོ་གི་རེད། དེ་གཅིག་ཤི་ཚར་བའི་རྗེས་ལ་མོ་རང་ལ་འོས་གཅིག་རག་འགྲོ་གི་རེད། ད་ཡང་རྣམ་པ་ཚོ་དགོངས་པ་ནང་ལོགས་ལ་ཨོ་མོ་ལ་ཡང་ཁ་པར་གཅིག་བཏང་པ་ཡིན་ན་དངུལ་འདི་ཆག་འགྲོ་གི་རེད། དངུལ་ཆག་ཡ་འདྲ་གལ་དགོས་ཀྱི་ཡོད་མ་རེད། ག་ཟེར་ན་ང་ཚོ་གིས་ཁ་པར་གཅིག་བཏང་ཡོང་དུས་ཙམ་པ་ཕར་ཕྱོགས་ངོས་ནས་ཁ་པར་བཀྱག་སོང་ན། ཁ་པར་བཀྱག་བྱས་སྐད་ཆ་བཤད་སོང་ན་ཨ་ནི་སྐར་མ་འདི་སྐར་ཆ་འདི་འགྲོ་བྱས་ཨ་ནི་ཁ་པར་དངུལ་འདི་བཀྱག་གི་ཡོད་རེད་བ། འདི་སྒང་ལོགས་ལ་འདི་འདྲ་ཡོད་མ་རེད། འདི་འོས་ཤོག་འདི་སྒང་ལོགས་ལ་ཁ་པར་འགྲོ་སོང་ན་རྣམ་པ་ཚོ་སེམས་ཁྲལ་ཁྱོན་ནས་ཐུགས་ཞིབ་ཁྱོན་ནས་མ་གནང་རོགས་བྱེད་རེད་བ། གཙོ་བོ་ཞུ་བཞག་རོགས་བྱེད། སྐར་མ་2་རིང་ག་ཁ་པར་སུ་འགྲོ་གི་རེད། ཁ་པར་འགྲོ་ཚར་བ་དང་ཁ་པར་ཁོ་རང་ཁོ་རང་ཤི་འགྲོ་གི་རེད། མི་གིས་བསད་དགོས་མ་རེད། ཁྱེད་རང་གིས་བསད་དགོས་མ་རེད། ཕར་ཕྱོགས་ངོས་ཀྱིས་བསད་དགོས་མ་རེད། ཁོ་རང་ཁོ་རང་ཤི་འགྲོ་གི་རེད། འདི་ཤི་ཚར་བའི་རྗེས་ལ་མོ་ལ་འོས་ཤོག་ཅིག་རག་ཚར་རེད། སོང་ཙང་འདི་ངེས་པར་དུ་ཆ་ཤས་ལེན་ནས་གཟའ་སྤེན་པ་དང་ཉི་མ་ལ་ངེས་པར་དུ་ཆ་ཤས་ལེན་བྱས་འོས་ཤོག་ཅིག་བླུག་རོགས་གནང་བྱས་ནས་འབོད་སྐུལ་ཞུ་ཡ་ཡིན། འབོད་སྐུལ་དེ་ག་རང་སྐར་མ་1་རིང་ག་ལ་རེད་བ། ངས་དབྱིན་ཇི་སྒང་ནས་གང་ཟེར་ན་ང་ལ་ཡ་གཅིག་གི་ཐད་ཀར་རྒྱང་སྲིང་སྒང་ལོགས་ལ་གཟིགས་བསྡད་མཁན་དང་ངེད་ཀྱི་ངོ་དེབ་སྒང་ལོགས་ལ་དབྱིན་ཇི་འདི་འདྲའི་རོགས་པ་ཡོད། རྒྱ་གར་འདི་འདྲའི་ཡོད། སོང་ཙང་འདིའི་ཆེད་དུ་ལ་ཨ་ནི་དབྱིན་ཇིའི་སྒང་ནས་བཤད་ཆོག་པ་ཅིག་ད་དབྱིན་ཇི་མཁས་པོ་འདི་འདྲ་ད་གས་མེད་ད་ཡིན་ན་རེད་བ། ད་བོད་སྐད་སྒང་ནས་ཁོང་ཚོ་མགོ་ཚོས་ཀྱི་མ་རེད། སོང་ཙང་ཨ་ནི། To all my dear friends, today I am here to request you regarding about the competition in India about Saregama Little Champ. I represent here on behalf of Dechen Lama Drolma and request every one of you to kindly support Dechen Lama Drolma by giving her a missed call on every Saturday and Sunday. You will find her voting number and phone number on my Facebook page. So I request every one of you on behalf of Dechen Lama Drolma to kindly give a missed call and every Saturday and Sunday. नमस्कार मेरा प्यारे दोस्तों, आज मैं देचेन डोल्मा लामा की तरफ से आप लोगों से हाथ जोड़कर सारेगामा लिटिल चैम्प में उनको वोट करके फाइनल में जिताने के लिए सैटरडे और संडे को ज़रूर मिस कॉल देकर उनको सपोर्ट कर दीजिए बोलकर रिक्वेस्ट करने आ रहा हूँ। Thank you. धन्यवाद। འོ་དེ་ཡིན། ད་འདི་དང་མཉམ་དུ་ལ་ད་རིང་ངེད་ཀྱིས་ཡང་ལྷག་པར་དུ་ག་འདྲ་དྲན་གྱི་འདུག་ལབ་པ་ཡིན་ན། ད་ལྟ་ང་ཚོ་གི་སྤྱི་ཚོགས་ངོ་དེབ་ནང་ལོགས་ལ། ད་ང་ཚོ་འཛམ་བུ་གླིང་སྡིངས་ཆ་སྐད་གྲགས་ཆེ་ཤོས་བོད་སྤྱི་པའི་དོན་དག་ལ་ཡིན་ན་རེད། བོད་རྩ་དོན་དོན་དག་ལ་ཡིན་ན་རེད། བོད་མི་རིགས་བོད་རྒྱལ་ཁབ་ག་རེའི་དོན་དག་ལ་ཡིན་ན་རེད། གལ་ཆེ་ཤོས་དེ་ཨ་རི་ཆགས་བསྡད་ཡོད་རེད། ཨ་ནི་འདས་པའི་ཉི་མ་ཁ་ཤས་ནང་ལོགས་ལ་ཨ་རི་ནང་ལོགས་ལ་གནས་སྟངས་གནས་ཚུལ་གནས་ལུགས་ག་རེ་ཡོད་མེད་དེ་བོད་སྤྱི་པ་ཚང་མ་ལོག་གིས་མཁྱེན་གསལ་ལྟར་རེད། མཁྱེན་གྱི་ཡོད་རེད། སོང་ཙང་མདང་དེ་རིང་གཉིས་ནང་ལོགས་ལ་ངོ་དེབ་ནང་ལོགས་ལ་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ནི་ཏ་རིག་23་དང་24་ཉིན་མོ་དེ་རུ་ཡང་ཚོགས་འདུ་ཅིག་གོ་སྒྲིག་ཅིག་བྱས་བྱས། ད་གང་ལྟར་རྙོག་དྲ་འདི་དང་སྦྲགས་བྱས་བུད་མེད་ཚོགས་པའི་གི་རྙོག་དྲ་འདི་དང་སྦྲགས་བྱས། བརྗོད་གཞི་འདི་དང་སྦྲགས་བྱས་ཨ་ནི་འདིའི་སྒང་ལོགས་ལ་མི་མང་ལ་ཡང་ཚོགས་འདུ་ཅིག་སྐོང་གི་ཡོད་ས་རེད། ད་ང་ནོར་མེད་པ་ཡིན་ན། སོང་ཙང་ད་རིང་ངེད་ཀྱི་ངོ་དེབ་འདིའི་བརྒྱུད་བྱས་ཨ་རིའི་མི་མང་ཚང་མ་ལོག་ལ། རེད་བ། མདོ་དབུས་ཁམས་གསུམ་གྱི་ཨ་རིའི་མི་མང་། ཨ་རི་ནང་ལ་བཞུགས་བསྡད་མཁན་མདོ་དབུས་ཁམས་གསུམ་གྱི་བོད་མི་རང་མི་མང་ལ་ངེས་པར་དུ་ད་རེས་སྐབས་ནང་ལོགས་ལ་ ཨ་ནི་ཚོགས་འདུ་འདིའི་ནང་ལ་བཅར་བྱས། ཨ་ནི་རང་ཉིད་སོ་སོ་གི་དགོངས་ཚུལ་འདི་བོད་རིགས་སྤྱི་མཐུན་ཚོགས་པ་ལ་ཡར་ཕུལ་རོགས་གནང་། བོད་རིགས་སྤྱི་མཐུན་ཚོགས་པ་གིས་རྣམ་པ་ཚོ་ལ་ཡར་སྡིངས་ཆ་ཅིག་སྟེར་གྱི་ཡོད་རེད་ད། གང་ལྟར་ཁོ་རང་ཚོ་གི་ཐག་གཅོད་འདིའི་སྒང་ལོགས་ལ་ཐག་གཅོད་ག་རེ་བྱེད་བྱས་པ་རེད་ད། ག་རེ་ཡིན་ན་ད་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་ངོས་ནས་ཨ་རི་མདོ་དབུས་ཁམས་གསུམ་གྱི་མི་མང་ལ་ཡང་སྡིངས་ཆ་ཅིག་བསྐྲུན་ཡོང་དུས། སྡིངས་ཆ་འདིའི་སྒང་ལོགས་ལ་རེད་བ། ད་འདི་རེད། ང་རང་ཚོ་ཁ་ནང་གི་རྨ་འདི་ཁ་ནང་ལ་ཡར་གསོ་དགོས་ཀྱི་ཡོད་ན། ཨ་ནི་ཁ་ནང་ལོགས་ལ་རྨ་ཡོད་མཁན་གང་ཟག་འདི་གིས་རྣམ་པ་ཚོ་ལ་ཡར་སྡིངས་ཆ་ཅིག་བསྐྲུན་གྱི་ཡོད་ན། སྡིངས་ཆ་འདིའི་སྒང་ལོགས་ལ་ངེས་པར་དུ་ཆ་ཤས་ལེན་ག་ཕེབས་དགོས་ཀྱི་ཡོད་རེད། དུས་ཚོད་ངེས་པར་དུ་སྟོན་དགོས་ཀྱི་ཡོད་རེད། ང་དུས་ཚོད་རག་མ་སོང་གསུང་ཡ་ཡོད་མ་རེད། དུས་ཚོད་རག་གི་མ་རེད། Thank you very much, Jack La. Thank you, thank you. Definitely, I will send you the news, and I will ask my family to kindly send about my news to Jack. Jack. Thank you very much, Jack. སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་མདོ་དབུས་ཁམས་གསུམ་གྱི་མི་མང་ཨ་རི་ནང་ལ་བཞུགས་བསྡད་མཁན་ཚོ་ཡོད་པ་ཡིན་ན། ངེས་པར་དུ་དུས་ཚོད་འདི་ལེན་བྱས་རེད་བ། ཨ་ནི་སོ་སོ་གི་དགོངས་འཆར་སྤུངས་ག་ལ་ཕེབས་རོགས་གནང་། དེ་འདྲས་བྱས་པ་ཡིན་ན་ང་ཚོ་གི་ལམ་ཅིག་རྙེད་ཀྱི་རེད། དེ་མ་གཏོགས་ཅིག་གི་ཡང་ང་ཚོ་གི་ཨ་ནི་གནམ་སྟོང་པ་དང་ས་སྟོང་པ་ལ་ཡང་རྐྱང་རྐྱང་ཅིག་བཀའ་མོལ་ཅིག་གནང་། སྐད་ཤུགས་ཅིག་རྒྱབ་ཀྱི་ཕེབས་འགྲོ་བསྡད་པ་ཡིན་ན། རང་རོགས་སུ་གཅིག་ལ་ཕན་ཡ་ཡོད་མ་རེད། དེ་གི་སྤྱི་པ་འཁྲུག་རོགས་ཅིག་མ་གཏོགས་སྤྱི་པ་ལ་ཡ་ཕན་པ་གི་ང་ཚོ་གི་ག་རེ་ཟེར་བ་རེད། སོ་ལུ་ཤན་ཨིན་ཇི་ཡིན་ན་རེད་བ། དེ་སྒང་ལོགས་ལ་སླེབས་ཡ་དེ་ཁག་པོ་རེད་བ། སོང་ཙང་དེའི་གཅིག་གི་རྣམ་པ་ཚོ་ལ་མ་ཨ་ནི་ད་རིང་གི་ཐད་ཀར་རྒྱང་སྲིང་འདིའི་བརྒྱུད་ཅིག་བཤད་བཞག་ན་བསམ་ས་རོགས་ཅིག་དྲན་སོང་། ཨ་ནི་ཇེག་ཇེག་རྣམ་པ་ཚོ་གཟིགས་རོགས་བྱེད་ཨ། ད་ལྟ་རྣམ་པ་ཚོ་གི་40་ནས་50་བར་ན་མི་ཚོ་གི་ཤེས་ཀྱི་འདུག་ཨ། སོང་ཙང་དེ་ལ་ཇེག་ཇེག་ལབ་མཁན་ཅིག་གིས་ག་རེ་ན་ག་རེ་བྲིས་བཞག་ལབ་ན། མི་རྒན་གོག་ཚོ། མི་རྒན་གོག་ཚོ། ཁྱོད་རང་ཟེར་ཏེ་ད་ང་ལབ་དགོས་རེད་ད། Old man you ལབ་དེ། ཁྱོད་རང་ཤི་བའི་ཉིན་མོ་དེ་ང་ལ་ལབ་རོགས་བྱེད་ས། ཨ་ནི་ངས་བལ་ཡུལ་ལ་ཡ་49་བར་དུ་ལ་མཆོད་མེ་ཞལ་འདེབས་བྱེད་དུ་ལ་དངུལ་བསྐུར་གི་ཡིན་ས། སྙིང་རྗེ། ཁོ་ར་དངོས་གནས་དྲང་གནས་བོད་སྤྱི་པ་གཅིག་དང་བོད་མི་རིགས་ལ་ཡ་དགའ་མོས་བྱེད་མཁན་གྱི་གང་ཟག་ཏན་ཏན་རེད་ཤག་བསམ་ས་རོགས་ཞིག་དྲན་གི་ཡོད། གང་ཟེར་ན་ད། བོད་མི་སུ་འདྲ་བོ་ཅིག་འདས་གྲོངས་ཉར་མཁན་རེད། སྐྱོ་པོ་རེད། མི་ཚང་ཕྱུག་པོ་རེད། སུ་འདྲ་བོ་ཅིག་གྲོངས་འགྲོ་གི་ཡོད་ན་སོ་སོ་གིས་ཧ་གོ་བ་དང་སོ་སོ་གིས་མཐོང་བའི་སྐབས་ནང་ལོགས་ལ་མ་ཎི་རྐང་གཅིག་ལས་མེད་ན་ཨོཾ་མ་ཎི་པདྨེ་ཧཱུྃ། མི་དེ་ཨ་ནི་གང་མགྱོགས་མགྱོགས་ཅིག་གིས་མི་ལུས་ལེན་པ་ཤོག་བྱས་ཅིག་ང་ཚོ་སྨོན་ལམ་རྒྱག་ཡ་གི་ལུགས་སྲོལ་ཅིག་ཡོད་ར། སོང་ཙང་ཇེག་ཇེག་གི་ཀུན་སློང་འདིའི་གི་ཐོག་ནས་ང་ཤི་བའི་ཉིན་མོ་འདི་རུ་ང་ལ་ལབ་ཤོག་ད་ཨ་ནི་བལ་ཡུལ་ལ་49་བར་དུ་མཆོད་མེ་ཞལ་འདེབས་བྱེད་དུ་དངུལ་བཏང་གིས་ལབ་པ་ཡིན་ན། དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད། ཐུགས་རྗེ་ཆེ་གནང་ཞེས་ནས་ཞུ་ཡ་ཡིན། ད་འདི་མེད་པ་གི་ཁྱོད་རང་ཇེག་ཇེག་གིས་ང་ལ་ཡ་འདོད་པ་མེད་པ་གི་གནས་སྟངས་ཅིག་འོག་ནས་གསུང་གི་ཡོད་ན། ཨ་ནི་ཁྱོད་རང་གིས་དངུལ་བཏང་བཞག་པ་འདི་གིས་ང་ལ་ཡང་ཕན་ཐོགས་ཀྱི་མ་རེད། ཁྱོད་རང་ལ་ཡང་ཕན་ཐོགས་ཀྱི་མ་རེད་རེད་བ། སོང་ཙང་ཆོས་ཕྱོགས་ཀྱི་ཐོག་ནས་ང་ཚོ་བྱ་བ་ག་རེ་བྱེད་ཀྱི་ཡོད་ན། བླ་མ་དང་སློབ་མ་གཉིས་ཀྱི་བར་ནང་ལོགས་ལ་དམ་ཚིག་དགོས་རེད་བྱས་བྱས་བླ་མ་སྐྱབས་མགོན་རིན་པོ་ཆེ་ནས་གསུངས་ནས་བླ་མ་ཚང་མ་ལོག་གི་ད་ག་རང་གསུང་གི་ཡོད་རེད་བ། སོང་ཙང་ཆོས་ཕྱོགས་ཀྱི་ཐོག་ནས་ང་ཚོ་བྱ་བ་ག་རེ་འདྲ་བོ་བྱེད་ཀྱི་ཡོད་ན། སེམས་གཙང་མ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། སོང་ཙང་སེམས་གཙང་མ་མེད་པའི་ཐོག་ནས་ང་ཚོས་ཆོས་ཕྱོགས་ཀྱི་བྱ་བ་ག་རེ་འདྲ་བོ་བྱས་པ་ཡིན་ན། ཨ་ནི་ཁོ་ལམ་ལྷོང་འགྲོ་གི་རེད་བསམ་ས་རུ་རྩ་བ་རང་དྲན་གྱི་མེད། དེ་མ་དྲན་པའི་རྒྱུ་མཚན་འདི་གི་སྒང་ལོགས་ལ་ངེད་ཀྱི་བརྙན་ཐུང་ད་རེས་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་བརྟན་བཞུགས་བཅར་འདུག་ན་བརྟན་བཞུགས་ནང་ལོགས་ངེས་པར་དུ་ཆ་ཤས་ལེན་དགོས་རེད། ཆ་ཤས་ལེན་སྟངས་ཀྱི་ཐོག་ལ་མི་སོ་སོ་ངོས་ནས་ནི་ལྷག་བསམ་རྣམ་དག་གི་ཨ་ནི་མ་ཉུང་བ་སྒོར་མོ་1་ལས་མ་ཉུང་བ་ཐོག་ནས་ཆ་ཤས་ལེན་རོགས་གནང་བྱས་ཅིག་འབོད་སྐུལ་ཞུས་བཞག་དགོས་རྒྱུ་མཚན་དེ་འདི་རེད་བ། འོ་དེ་ཇེག་ཇེག་ལ་ཡང་ཁྱེད་རང་ལ་ཡང་དེ་མེད་པ་གི་ཡང་ཅིག་གི་ང་ལ་ཡང་ཁྱེད་རང་འདོད་པ་མེད་པའི་གི་ཐོག་ནས་བཀའ་མོལ་གསུང་གི་ཡོད་ན། ཏན་ཏན་རེད། ང་རང་ཚོ་ཁྱོད་ཇེག་ཇེག་ཁྱེད་རང་གིས་ང་ལ་ཡང་འདོད་པ་ཡིན་གཅིག་མིན་གཅིག་དགོས་རེད་དེ་ཞུ་ཡ་དེ་ང་ལབ་ཐུབ་ཡ་ཡོད་མ་རེད། ལབ་པ་ཡིན་ན་ཁྱེད་རང་ཉན་གྱི་མ་རེད་རོ། ཇེག་ཇེག་ཁྱེད་རང་མིང་འདི་ལ་ལྟ་ཡོང་དུས་ཇེག་ཇེག་འདྲ་བོ་ཞིག་ལབ་ཡོང་གི་འདུག་བ། དེ་ཁྱད་མཚར་ཞུ་དུས་མིང་འདི་ཚོས་སོང་ཙང་། གཙོ་ཆེ་ཤོས་ངེད་ཀྱིས་ད་རེས་ ང་རང་ལ་ཡང་གཟིགས་བསྡད་མཁན་དང་ཉན་བསྡད་མཁན་40 ནས་50 གི་བར་ནང་ལ་འགྲོ་བསྡད་ཡོད་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཇེག་ཇེག་འདྲ་བོ་དང་འདི་འདྲས་ཅིག་གི་གདོང་པ་མེད་སྐྱོ། མིང་རྫུན་མ་བཏགས་སྐྱོ་དེ་འདྲས་མང་པོ་ཅིག་ཡོང་ཚེ་ང་ཚོ་སྤྱི་ཚོགས་ལ་ཡ། ཙག་སྒྲ་དང་ཁེ་མེད་མ་སོང་ན་མེ་བཙའ་སྤར་ཡག་གི་འབད་བརྩོན་བྱས་བསྡད་མཁན་དེ་འདྲ་མང་པོ་ཡོད་རེད། འདི་ཚོ་སྒང་ལོགས་ལ་ཐུགས་སྣང་ཞེ་པོ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་རེད། དཔེ་མ་སྲིད་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་རེད། ད་ང་ཚོ་སྤྱི་ཚོགས་དུམ་བུ་གཉིས་ནས་གསུམ། གསུམ་ནས་བཞི། བཞི་ནས་ལྔ། ལྔ་ནས་དྲུག་བསྟན་བསྡད་ཡ་དེ་ཨ་ནི། ད་ཇེག་ཇེག་འདྲ་པོ་འདི་འདྲའི་རྐྱང་རྐྱང་ཅིག་གི་ཕྱག་ལས་གནང་སྟངས་ཅིག་གི་གནང་བསྡད་ཀྱི་རེད། I have a face. ཁྱོད་རང་ལ་གདོང་པ་ཡོད་རེད། དེ་ལ་གདོང་པ་མི་འདུག་གསུང་གི་མེད་ད། མི་གཅིག་ཡིན་པའི་ཆ་ནས་སེམས་ཅན་དུད་འགྲོ་འདྲ་བོ་ཅིག་ཡིན་ན་སུ་འདྲ་བོ་ཅིག་ཡིན་ན་ལ་གདོང་པ་ཡོད་རེད་རོ། ཡིན་ན་གདོང་པ་འདི་མ་བསྟན་ཡོང་དུས་ཙམ་པ་ཁྱོད་རང་ལ་གཡའ་ཡོད་རེད་བྱེད་ཅིག་ངས་འདི་ལབ་ཀྱི་ཡོད། ཇེག་ཇེག་ཨ་ལས་ཁྱོད་རང་ད་ཁྱོད་རང་ག་རེ་ཡིན་ན་ཡིན། ཇེག་ཇེག་ལགས་ཁྱོད་རང་དཔེ་ཡག་པོ་རེད། ད་ཁྱོད་རང་དངོས་གནས་དྲང་གནས་འཇོན་པོ་རེད་ཤག་ད་དེ་ག་རེད། ད་དཀོན་མཆོག་གསུམ་ཇེག་ཇེག་འདྲ་བོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྒོ་ཐག་བཅད་དགོས་ཡ་གི་མི་རེད་ད། ཡ་ཡ་ཡ། ཡ་ཡ་ཡ་ཡ། Thank you ཇེག་ཇེག་ལགས། འདི་རེད། ཁོ་རང་ལ་གདོང་པ་ཡོད་ས། ངས་ནི་ཁོ་རང་ལ་གདོང་པ་མེད་བྱས་བྱས་གདོང་པ་མི་འདུག་བྱས་ནི་གས་ཞུས་མེད་ད་རྒྱག་ལ། དུད་འགྲོ་སེམས་ཅན་ད་འབུ་སེམས་ཅན་དུད་འགྲོ་ཚང་མ་ལ་གདོང་པ་ཡོད་རེད་རོ། གདོང་པ་མེད་མཁན་སུ་གཅིག་ཡོད་མ་རེད་ད། ཡིན་ན་ཁྱེད་རང་ལ་གདོང་པ་མི་འདུག་བྱས་བྱས་ངས་ཀྱི་ཚིག་གི་བེད་སྤྱོད་བཏང་སྟངས་དེ་ཡོད་ར། འདི་ཞུས་མེད་ད། ཁྱོད་རང་གི་ངོ་དེབ་ནང་ལོགས་ལ། ང་ཚོ་བྱས་ཙང་ཚིག་ཆུང་ཆུང་ཅིག་ང་ཚོས་འཇུས་བྱས་ར་བ། སྤྱི་ཚོགས་དཀྲུག་ཡག་གི་འབད་བརྩོན་འདི་རྒྱག་རྒྱག་ཁྱོད་རང་གིས་བྱེད་ཀྱི་འདུག་ལབ་ཡ་དེ། ངས་ཁྱོད་རང་གི་གདོང་པ་མི་འདུག་ལབ་ཡ་འདུག་ཁྱོད་རང་གི་པྲོ་ཕའིལ་ནང་ལོགས་ལ་ཁྱོད་རང་གི་ངོ་དེབ་ནང་ལོགས་ལ་ཁྱོད་རང་གི་གདོང་པ་མི་འདུག་ཨ། ངས་འདི་ཞུ་གི་ཡོད་ཨ། མ་གཏོགས་ཅིག་གིས་ཡ་ཁྱོད་རང་གདོང་པ་མེད་སྐྱོ་ཅིག་གིས་མཇིང་པ་གཅིག་པོ་ཡོད་སྐྱོ་གང་ཟག་རེད་འདུག་ངས་འདི་ཞུ་གི་མེད་ད། ཇེག་ཇེག་ལགས། དབྱིན་ཇི་ནི་ཁྱོད་རང་ཡག་པོ་བྲིས་ཀྱི་འདུག་སློབ་སྦྱོང་ནི་ཁྱོད་རང་ཡག་པོ་ཡོད་ས་རེད། ཡིན་ན་གོ་བ་འཐེན་ན་གོ་བ་འཐེན་མ་སོང་མདོག་མདོག་བྱས་བྱས་ཡ་ཁྱོད་རང་གི་སྤྱི་ཚོགས་ནང་ལོགས་ལ་ཚག་ཚག་ཟེར་ཚག་སྒྲ་བཏང་སྤར་ཡག་གི་འབད་བརྩོན་བྱས་པ་ཡིན་ན། ཨ་ནི་འདི་ཡག་པོ་མ་རེད། ད་ངས་བཤད་དགོས་ཡག་གི་རྒྱུ་མཚན་གཅིག་གཙོ་བོ་གཅིག་དེ་ཡིན་རེད་བ། དེ་ཡིན་དུས་ད་ལྟའི་ད་གང་ལྟར་ཇག་ཇག་ཁོ་རང་གི་ངེད་ཀྱི་བརྗོད་གཞི་འདི་དཀྲུག་ཡག་གི་འབད་བརྩོན་རེད་ཤག་གལ་ཆེ་ཤོས་གཅིག་ནང་ལོགས་ལ། ད་ལྟ་ངས་བཤད་བསྡད་ཡ་འདི་ནི་བོད་རིགས་སྤྱི་མཐུན་ཚོགས་པ་གི་ཨ་རི་ནང་ལོགས་ལ། ད་ལྟ་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་ཡོངས་གྲགས་རེད། བོད་པ་སྤྱི་ཚོགས་ནང་ལོགས་ལ་ཚང་མ་གིས་ཧ་གོ་གི་ཡོད་རེད། ཚང་མ་ལ་ཧ་གོ་གི་ཡོད་རེད། ཨ་ནི་ཨ་རི་ནང་ལོགས་ལ་ད་ཅིག་གི་ཟང་ངེ་ཟིང་ངེ་འདི་འདྲས་ཅིག་ཨ་ནི་འདུག་སེ་འགྲོ་བསྡད་ཡོད་འདུག་ད་བུད་མེད་ཚོགས་པ་གི་གནས་སྟངས་གནས་ལུགས་གནས་སྟངས་གཅིག་དང་གནས་ཚུལ་གཅིག་གི་སྒང་ལོགས་ལ། ཚེས་23་དང་24་ཉིན་མོ་དེ་ཡིན་ས་ཡོད། ང་ནོར་མེད་པ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པ་གི་ཨ་ནི་ཚོགས་འདུ་ཚོགས་རྗེས། ཨ་རིའི་ནང་ལ་བཞུགས་བསྡད་མཁན་མདོ་དབུས་ཁམས་གསུམ་གྱི་མི་མང་ལ་ཡ་སྡིངས་ཆ་ཅིག་བསྐྲུན་གྱི་ཡོད་ས་རེད། སོང་ཙང་དེའི་སྐབས་ནང་ལོགས་ལ་ཨ་རིའི་ནང་ལ་བཞུགས་བསྡད་མཁན་གྱི་མདོ་དབུས་ཁམས་གསུམ་གྱི་བོད་མི་མང་ཚང་མ་ལ་ཕེབས་བྱས། ད་གང་ལྟར་སོ་སོ་གི་སྨྲ་བརྗོད་ཀྱི་ཐོག་ནས་ལྷག་བསམ་རྣམ་དག་གི་ཀུན་སློང་བཟང་པོ་གི་ཐོག་ནས་སོ་སོ་གི་དགོངས་ཚུལ་ཏན་ཏན་དེའི་སྐབས་ནང་ལ་སྤུངས་བྱས། ཨ་ནི་སོ་སོ་ནང་ཁུལ་གྱི་རྙོག་དྲ་འདི་ནང་ཁུལ་རང་ལོགས་ལ་ཡ་སེལ་ཐུབ་པ་ཡིན་ན་དངོས་གནས་དྲང་གནས་རྗེས་སུ་ཡི་རང་དགའ་བསུ་ཞུ་ཅིག་ཡོང་ས་རེད། འོ་དེ་ཅིག་ཞག་དང་ཞོར་ལ་རྣམ་པ་ཚོ་ལ་མ་ཅིག་བཤད་ན་བསམ་ས་ར་བ་ཅིག་དྲན་བྱས། ད་རེས་འཕྲིན་གཏོང་འདི་དང་འབྲེལ་བྱས་བཤད་བསྡད་ཀྱི་ཡོད། རེད་བ། དེ་ཡིན་དུས། ཨ་ནི་ཇག་ཇག་ཁོ་རང་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཡུན་རིང་པོ་རྗེས་ལ་ངེད་ཀྱི་ཐད་ཀར་རྒྱང་སྲིང་ལ་ཡ་ཕེབས་བྱས། ཨ་ནི་ཁོ་རང་གི་བསམ་ཚུལ་སྤུངས་ཡ་ལ་སོགས་པ། ཁོ་རང་གི་འཆར་གཞི་ལེན་ཡ་ལ་སོགས་པ། ཨ་ནི་འདི་འདྲ་གནང་བ་འདི་ལ་ཇག་ཇག་ཁྱོད་རང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། གང་ལྟར་ཁྱོད་རང་གིས་ངེད་ཀྱི་ཐད་ཀར་རྒྱང་སྲིང་སྒང་ལོགས་ལ་ག་རེ་བྲིས་ཀྱི་ཡོད་ན། འདི་བོད་མི་མང་གིས་ང་ལ་དགའ་མོས་བྱེད་མཁན་ཡིན་ན་རེད། ང་ལ་རྒྱབ་སྐྱོར་མ་བྱེད་མཁན་ཡིན་ན་ཚང་མ་ལོག་གིས་མཁྱེན་གྱི་ཡོད་རེད། ཚང་མ་ལོག་གིས་ཀློག་གི་ཡོད་རེད། སོང་ཙང་ཁྱོད་རང་གཡས་གཡོན་ལ་བསྡད་བསྡད་མཁན་ཁྱོད་རང་ངོ་ཤེས་པ་འདི་ཚོ་གིས་ཀློག་བསྡད་ཀྱི་ཡོད་རེད། སོང་ཙང་འདི་འདྲས་བྱེད་ཡོང་དུས་ཙམ་པ། གཙོ་ཆེ་ཤོས་ང་རང་ཚོ་ནང་ཁུལ་ནང་ལོགས་ལ་ང་ཚོ་གཅིག་གིས་གཅིག་གི་རྡོག་རྩ་དེ་རེད་བ། སྤུས་ལུགས་ག་རེ་བ། སྤུས་དག་དེ་རེད་བ། སྤུས་དག་ཅིག་ལ་ཡོད་ར། ཀོ་ལི་ཊི། འདི་མ་བསྟན་ན་ཡག་ག་ཡོད་རེད་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། རང་ཉིད་སོ་སོའི་ངོས་ནས་ཡིན་ན། ད་ལྟའི་ངེད་ཀྱི་ཧ་ལམ་ད་སྐར་མ་30་ལྷག་ཙམ་ཅིག་ང་ཐད་ཀར་རྒྱང་སྲིང་སྦྱང་བརྡར་འགྲོ་བསྡད་ཡོད། འདི་སྒང་ལ་སུ་གཅིག་ལ་ངེད་ཀྱི་རེད་བ། སུ་གཅིག་ལ་དངོས་གནས་དྲང་གནས་རྒྱུ་མཚན་མེད་པ་དང་། ཨ་ནི་དོན་དག་མེད་པའི་གི་ཐོག་ནས་དགག་པ་ཡིན་འདྲ་གང་ཡང་བརྒྱབ་མེད། ང་སོ་སོ་གི་བསམ་ཚུལ་ཏན་ཏན་སྤུངས་ཡིན་བསམ་བསམ་འདྲ་བོ་ཅིག་དྲན་གྱི་ཡོད། དེ་རེད། ད་གང་ལྟར་སྤྱི་ཚོགས་ནང་ལོགས་ལ་ང་སུ་གཅིག་ལ་བརྩི་དགོས་ཡ་དང་ང་སུ་གཅིག་ལ་ག་རེ་ཟེར་དོ་སྣང་བྱེད་དགོས་ཡ་མེད་ཀྱོག་གི་མི་ཡིན་བྱས་ནས་གསུངས་ནས་ཕེབས་བསྡད་མཁན་ཡང་རིགས་ཁ་ཤས་ཤིག་ཡོང་གི་རེད། སོང་ཙང་རིགས་འདི་ཚོ་གྲས་འདི་ཚོ་ད། སྤྱི་ཚོགས་ལ་མི་དང་མཉམ་དུ་མཐུན་བྱས་འགྲོ་གི་མེད། མི་ལ་ཡ་བརྩི་གི་མེད་བྱས་ནས་བཤད་ཡོང་དུས། ད་འདི་ལ་ཨ་ནི་རིན་ཐང་ག་འདྲ་འདྲ་བོ་ཞིག་སྤྲད་དགོས་རེད། འདི་ལ་ཡ་སྡིངས་ཆ་ག་འདྲ་འདྲ་བོ་ཞིག་སྤྲད་དགོས་རེད། འདི་ལ་ཡ་མཐོང་ཆུང་ག་འདྲ་འདྲ་བོ་མཐོང་སྣང་ག་འདྲ་འདྲ་བོ་ཞིག་བྱེད་དགོས་ཀྱི་རེད། འདི་མི་མང་གིས་དགོངས་པ་བཞེས་ཡ་རེད་མ་གཏོགས། ད་ཡང་ང་འདྲ་བོ་མི་གཅིག་གིས་ཨ་ནི་ཁྱོད་ཀྱིས་མི་སུ་གཅིག་ལ་བརྩི་དགོས་ཡ་གང་ཡང་མེད་ལབ་པ་ཡིན་ན། ངས་ལབ་ཡ་གང་ཡང་ཡོད་མ་རེད་རོ། དཔེ་བཞག་པ་ཡིན་ན་ང་ཚོ་འཛམ་བུ་གླིང་འདིའི་ནང་ལོགས་ལ་མི་གི་མི་ལུས་ཅིག་ལེན་བྱས་སླེབས་ཡོང་ཚར་བའི་རྗེས་ལ་ང་ཚོ་སུ་འདྲ་བོ་ཅིག་ཡིན་ན་བརྒྱ་ཆ་100་ཡང་དག་པ་ཅིག་ཡོད་རེད་ཟེར་ན་སུ་གཅིག་ཡང་དག་པ་ཡོད་མ་རེད། མདོར་བསྡུས་ན་བཅོམ་ལྡན་འདས་ཨ་ནི་མི་ཡུལ་ལ་ཕེབས་རྗེས་བཅོམ་ལྡན་འདས་འཁྲུངས་པའི་སྐབས་ནང་ལོགས་ལ་བཅོམ་ལྡན་འདས་མཉམ་དུ་ལ་ནོར་འཁྲུལ་བྱུང་ཡོད་རེད། སོང་ཙང་ཡང་དག་པ་བྱུང་ཡོད་མ་རེད། ཕྱིས་སུ་ཨ་ནི་དེ་ཚོ་ཚང་མ་ཅིག་སྤངས་བྱས་ཨ་ནི་ཁོ་རང་ནང་པའི་ཆོས་སྒང་ལོགས་ལ་ཡ་ཅིག་དེ་གོམ་པ་སྤོ་ཡ་ཅིག་ཕེབས་པ་རེད་བ། བཅོམ་ལྡན་འདས་འདྲ་བོ་བྱས་ནས། སོང་ཙང་ང་ཚོ་མི་ལུས་ཅིག་ལེན་ཚར་བའི་རྗེས་ལ་ང་ཚོ་སུ་འདྲ་ཡིན་ནའི་ཡང་དག་པ་ཅིག་དང་བརྒྱ་ཆ་100་ཅིག་ཡག་པོ་ཡོད་རེད་ཟེར་ན་དེ་ལབ་ཐུབ་ཡ་ཁག་པོ་རེད། ང་ཚོ་སུ་གཅིག་ཁག་པོ་རེད། དེ་རེད། དེ་ནི་ད་ག་རང་ཡིན། ཨ་ནི་དམིགས་བསལ་གྱི་ཡང་ད་རིང་དེ་ལས་ལྷག་འཕྲོས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། གཅིག་གི་རྣམ་པ་ཚོ་མཉམ་དུ་ལ་ཞུ་དགོས་ཡ་འདི་འདྲའི་གང་ཡང་མི་འདུག་ཡང་རྣམ་པ་ཚོ་ངོས་ནས་ནི་བཀའ་མོལ་གནང་འདོད་དང་ཡང་གཅིག་གི་བརྗོད་གཞི་འདི་དང་སྦྲགས་བྱས་ཨ་ནི་དྲི་བ་དྲི་འདོད་རོགས་ཅིག་ཡོད་པ་ཡིན་ན་རྣམ་པ་ཚོ་དྲི་རོགས་ཅིག་སྐར་མ་གཅིག་གཉིས་ང་བསྡད་འདུག་སྒུག་གི་ཡིན། དེ་མེད་པ་ཡིན་ན་ཨ་ནི་ང་ཚོ་མཚམས་འཇོག་རོགས་བཞག་ན་མ་རེད་པས། ད་ནི་ངེད་ཀྱི་རྒྱག་རྒྱག་རྐྱང་རྐྱང་ལ་ཡང་དོ་སྣང་གནང་བསྡད་པ་ཡིན་ན་མི་གཞན་པ་ལ་ཡང་མཐོང་ཆུང་འགྲོ་གི་རེད། རྒྱག་རྒྱག་ལགས། ཐུགས་རྗེ་ཆེ། ཨ་ནི་ཁྱོད་རང་མི་རྫིག་པོ་རེད་ཤག་ཁྱོད་རང་མི་འཇོན་པོ་རེད་ཤག་ཁྱོད་རང་ལྷག་བསམ་རྣམ་དག་རེད་ཤག་ཁྱོད་རང་སྤྱི་སེམས་ལྡན་པ་རེད་ཤག་ཁྱོད་རང་བོད་རྒྱལ་ཁབ་ལ་ཞེན་ཁོག་ཡོད་མཁན་གྱི་མི་གཅིག་རེད་ཤག་ཡོན་ཏན་ཡོད་མཁན་གྱི་མི་གཅིག་རེད་ཤག་དེ་འདྲའི་མི་གཅིག་ངའི་ཐད་ཀར་རྒྱང་སྲིང་ནང་ལ་ཕེབས་བྱས་ཨ་ནི་དེ་རིང་ཡང་ཆ་ཤས་ལེན་པ་འདི་ལ་རྒྱག་རྒྱག་ཁྱོད་རང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཁྱོད་རང་ན་ཚ་མ་ཡོང་བ་ཤོག་ཁྱོད་རང་མི་ཚེ་དོན་དང་ལྡན་པ་སྐྱེལ་བ་ཤོག་ཁྱོད་རང་བཀའ་བར་ཆད་ཚང་མ་བཟློག་པ་ཤོག་ཁྱོད་རང་ལོ་ནས་ལོ། ལོ་བརྒྱ་ཕྲག་ནས་བརྒྱ་ཕྲག་ཨ་ནི་བསྡད་པ་ཤོག་བྱས་ཚེ་ངས་སྨོན་ལམ་གང་མང་མང་རྒྱབ་བསྡད་ཀྱི་ཡོད། ད་དུང་ཡིན་ན་རྒྱབ་ཀྱི་ཡིན། རྒྱག་རྒྱག་ཁྱོད་རང་ད་ག་རང་ཞུ་ཡ་ཡིན། ཨ་ནི་ད་ངས་འདི་ནས་མར་མཚན་གཞན་པ་འདི་ཚོ་ག་རེ་ག་རེ་བྲིས་བཞག་འདི་ཅིག་ལྟ་ག་འགྲོ་ཡིན་ད། དམིགས་བསལ་གྱི་འདི་འདྲ་ནི་གང་ཡང་མཐོང་ཡ་འདི་འདྲ་མི་འདུག་སོང་ཙང་། ད་འདི་འདྲ་མེད་པ་ཡིན་ན། འདི་ད་ག་ནང་བཞིན་མ་རེད་ད། ལགས་སོ། ཨ་ནི་རྣམ་པ་ཚོ་ད་གཅིག་གིས་ངས་ཡང་དྲི་བ་གལ་ཆེན་པོ་འདྲ་བོ་ཅིག་ཡོད་ན་བསམ་ས་རོ་དྲན་སོང་། ད་གལ་མི་འདུག་འོ་ད་ཡང་ལས་བཞག་ཡང་དེ་ནི་མ་ང་ཚོ་རྒྱག་རྒྱག་འདྲ་པོ་གཅིག་གི་མི་གཅིག་ལས་བཞག་ཨོ་ཐུགས་རྗེ་ཆེ། Thank you, Jack. Thank you very much. Thank you, Jack. Thank you. Keep on going, huh? Try your all the best, huh? We need people like you in our society, in our community, Jack Jack. That's what I want to say. Not only you, Tenzom. We want people like you, huh? In our community. You guys are very, very important. So thank you, both of you, for coming and taking part, participate in my live, Facebook Live. Thank you, Jack Jack, Tenzom, Tenzom རེད་ག་རེད་ད། Tenzom, both of you, thank you very much. I like it. And I expect every time whenever I go live, I wish to see you both in my live. So this is what our community is, our peoples are so-called Tibetan followers of Buddhism. This is what, that's the thing you should have to know. Where we are going now, in which direction we are heading. Tenzom, Jack Jack, you used to say, "I am a Tibetan," huh? You speak Tibetan. It doesn't mean that you are a Tibetan, huh? You eat Tibetan. That doesn't mean you are a Tibetan, huh? You wear Tibetan clothes. That doesn't mean that you are Tibetan, huh? La la. Don't make me laugh. That's the main thing. ཨ་ནི་ད་ར་ཡིན་རྣམ་པ་ཚོ་ཚང་མ་ལོ་ར། ད་ཡུན་རིང་པོ་འདྲ་བོ་ཞིག་བསྡད་པ་ཡིན་ན་ཨ་ནི་དྲི་བ་འདྲ་བོ་འདི་འདྲའི་གང་ཡང་མེད་པ་ཡིན་ན་ནི་དེ་ག་རེད་བ། ཡང་དྲི་བ་དྲིས་ལན་འདྲ་བོ་དྲི་བ་དངོས་གནས་དྲང་གནས་འདི་ལ་ཡང་ལན་རྒྱག་དགོས་ཀྱི་འདུག་ཨ་བསམ་ས་འདྲ་བོ་ཅིག་གི་དྲི་བ་འདྲ་བོ་ཅིག་སླེབས་པ་ཡིན་ན་ཡིན་ད་ཡིན་རེད་བ། དེ་འདྲའི་གི་དྲི་བ་འདྲ་བོ་འདི་འདྲ་སླེབས་པ་ཡིན་ན་སོ་སོ་འདྲ་བོ་ཅིག་ན་ལན་རྒྱག་པ་ཡིན་ན་བགྲོ་གླེང་བྱེད་ཡིན་བསམ་ས་འདྲ་བོ་ཅིག་ཡོང་གི་རེད་བ། དེ་ནི་མི་འདུག་རེད་བ། ཨ་ནི། ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ནམ་ཞག་དུས་རྒྱུན་དུ་ནི། ང་ག་དུས་འདྲ་བོ་ཅིག་ཐད་ཀར་རྒྱང་སྲིང་འགྲོ་བ་ཡིན་ན་རྣམ་པ་ཚོ་ཕེབས་བྱས། དུས་ཚོད་འདྲ་བོ་ཅིག་བསྟན་བྱས་ཉན་བསྡད་ཀྱི་ཡོད་རེད། ཉན་པ་མ་ཚད་རྣམ་པ་ཚོ་གིས་རྒྱབ་སྐྱོར་གནང་གི་ཡོད་རེད། ད་ང་ཚོ་འདྲ་བོ་ཅིག་ཡིན་ན། ནི་ཐད་ཀར་རྒྱང་སྲིང་ཡོང་དགོས་ཡ་དེ་སེམས་པ་མ་བཟོད་པ་བྱས་དུས་ཚོད་བཏོན་ནས་ཡོང་གི་ཡོད་མ་གཏོགས། དུས་ཚོད་འབོད་དྲགས་ནས་ཡོང་བཞག་པ་དེ་འདྲ་རྩ་བ་རང་ནས་མེད་རེད་བ། ལྷག་པར་དུ་རྣམ་པ་ཚོ་ལ་ད་རིང་ཇེག་ཇེག་འདྲ་བོ་དང་བསྟན་འཛོམས་འདྲ་བོ་དེ་འདྲའི་མི་གཉིས་ཤིག་སླེབས་བྱས། ཚིག་གི་མཚན་ཅིག་བཀོད་ཡོང་དུས་ཙམ་པ་ཁོ་རང་ཚོ་ལ་བཤད་དགོས་ཡ་དེ། རང་ཉིད་སོ་སོ་འདྲ་བོ་བྱས་ན་སོ་སོ་དམ་བཅའ་སྒང་ལོགས་ལ་ཏན་ཏན་གནས་བསྡད་ཡོད། ངེད་ཀྱིས་དམ་བཅའ་མང་པོ་ཅིག་བཞག་ཡོད་རེད། དམ་བཅའ་གཅིག་རང་གཅིག་ཡང་ནས་ཡང་དུ་བཤད་བྱས་མང་པོ་ཅིག་མ་ཤི་སྔོན་ལ་སོ་སོ་དབུགས་འགྲོ་ག་ལ་མ་འདི་རུ་བོད་སྤྱི་པ་གཅིག་གི་དོན་དག་ལ་སྐད་ཆ་ཞིག་བཤད་ནས་དབུགས་འགྲོ་བ་ཡིན་ན་འགྱོད་པ་སྤུ་ཙམ་ཡོང་ས་མ་རེད། སོང་ཙང་ད་ལྟ་ཡིན་ན་དམ་བཅའ་སྒང་ལ་གནས་བསྡད་ཡོད་རེད་བ། སོ་སོ་འཕྲོད་བསྟེན་གྱི་ཐོག་ནས་ག་རེ་ཅིག་གི་ཐོག་ནས་ཡིན་ན་བདེ་པོ་མེད་པ་ཡིན་ན། རེད་བ། བོད་སྤྱི་པ་གཅིག་གི་དོན་དག་ནང་ལོགས་ལ། ཏན་ཏན་འདི་གཅིག་ཡིན་གཅིག་མིན་གཅིག་བཤད་དགོས་ཀྱི་འདུག་མི་མང་གིས་གོ་དགོས་ཀྱི་འདུག་བསམ་ས་གཅིག་གི་གནས་ཚུལ་སོ་སོ་སེམས་པ་ནང་ལོགས་ཚོར་བ་གཅིག་སླེབས་ཡོང་དུས། དུས་ཚོད་སྟོན་གྱི་ཡོད། དམིགས་བསལ་གྱི་དུས་ཚོད་སྟོན་བྱས་ཐད་ཀར་རྒྱང་སྲིང་ཡོང་བྱས་སོ་སོ་གི་ཚོར་བ་བཤད་ཀྱི་ཡོད། དེ་བྱས་པའི་གི་རྒྱུ་མཚན་དེ་ག་རེ་ཟེར་ན། སོ་སོ་དམ་བཅའ་སྒང་ལ་ད་ལྟ་ཡིན་ན་བསྡད་ཡོད་རེད་བ། དེ་མ་ཅིག་བཤད་ན་བསམ་ས་རོ་ཅིག་དྲན་སོང་། ཨ་ནི། ལགས་སོ། ད་ངས་མཐུད་བཞག་ཡིན་སྐུ་མགྲོན་ལགས། ཨ་ནི། ད་ག་རང་ཡིན། ཨ་ནི་ད་ངས་རིན་སྐུ་མགྲོན་ལགས་མཐུད་བཞག་ཡིན་ད་ལོ། བསོད་ནམས་རྒྱ་མཚོ་ལགས། Thank you. ཐུགས་རྗེ་གནང་། ད་ཇེག་ཇེག་ལགས་སྐུ་མཁྱེན། ཁྱོད་རང་འདྲ་བོ་མི་མཁས་དབང་ཞེ་པོ་རེད་འདུག་ཁྱོད་རང་ད། You are too much educated རེད་བ། ཁྱོད་རང་མཉམ་དུ་སྐད་ཆ་བཤད་ཡ་ལ་ང་ལ་དེ་གམ་ཅིག་གི་ཁོ་ལི་ཊི་མེད་རེད་བ། ཨ་ནི་ཁྱོད་རང་ནི་ཞེ་པོ་ཅིག་གི་འདི་རེད་འདུག་བ། ད་མཁས་དབང་འདི་འདུག Thank you ཇེག་ཇེག་ལགས། I'm sorry རེད་བ། ཁྱོད་རང་ལ་ང་ཁྱོད་རང་ལ་ནད་མ་ཁྱོད་ཡ། ང་ཁྱོད་རང་ལ་ཅིག་ག་ལབ་དགོས་རེད། རིན་ཐང་སྤྲད་ཅིག་ཆེ་འདོད་སྤྲད་ཅིག་འདི་འདྲས་བྱེད་དགོས་ཡ་གི་རྒྱུ་མཚན་ཁོ་རང་མེད། དེ་ནི་རྒྱུ་མཚན་མེད། ཁྱོད་རང་གིས་ང་ལ་ཡ་མཐོང་ཆུང་རོ་དང་ཁྱེད་རང་གིས་ང་ལ་ཡ་ག་ལབ་དགོས་རེད། སྡིགས་ར་རོ་སྤྲད་ཡ་གི་འབད་བརྩོན་རོ་བྱས་བྱས་འདི་འདྲས་བྱེད་ཀྱི་ཡོད་ན། ནད་མ་ཁྱོད་ཀྱི་འདི་ཁྱོད་རང་རེད་དོ། ཨ་ནི་ཁ་པར་སུ་གིས་བཏང་དགོས་ཀྱི་ཡོད་མེད་ཁྱོད་རང་གཟིགས་དང་། ཁྱོད་རང་ལྟ་དང་རེད་བ། ད་ལྟའི་ནད་ཁྱོད་ཀྱི་མི་འདུག་ན་ང་སུད་སི་བསྡད་ཀྱི་ཡོད། ཁྱོད་རང་ལ་ངེད་ཀྱི་ཁ་པར་ཨང་གྲངས་ཁ་པར་ག་རེ་ཟ་ནང་གི་ཁ་བྱང་དང་ཆ་ཚང་དགོས་ཀྱི་ཡོད་ན་ཁྱོད་རང་ལ་ཕུལ་གྱི་ཡིན་ད། ཇེག་ཇེག་ལགས། ཁྱོད་རང་ངའི་མགོ་ལ་ཕེབས་རོགས་བྱེད། ངའི་ནང་ལ་ཕེབས་རོགས་བྱེད། ངོ་ཁྱོད་རང་ནད་ཁྱོད་ཀྱི་མི་འདུག་ན་འདི་ངའི་ཁ་ཐུག་ཡིན་ད་རེད་བ། མེ་ཏོག་ཅིག་གིས་གཞན་པ་ང་ཚོ་ཐད་ཀར་རྒྱང་སྲིང་ནང་ལ་གདོང་མེད་རྒྱུ་གཅིག་གིས་གཟུགས་པོ་མེད་རྒྱུ་གཅིག་གིས་གཅིག་ལ་ཡ་འབོར་བཤད་བཤད་འགྲོ་བསྡད་ཡ་འདི་ཚོ་ མི་མང་ཉན་བསྡད་མཁན་ལ་དུས་ཚོད་ཡོད་མ་རེད། ཁྱོད་རང་ང་གཉིས་ལ་སྐད་ཆ་བཤད་ཡག་གི་དུས་ཚོད་ཡོད་པ་ཡིན་ན། མི་མང་ཉན་ནས་གསན་བསྡད་མཁན་དེ་ཚོ་ལ་ཡང་དུས་ཚོད་ཡོད་མ་རེད། སོང་ཙང་རྒྱག་རྒྱག་ཁྱོད་རང་ལ་ངས་ཁ་ཐུག་ལབ་ཀྱི་ཡོད་ད་རེད་བ། ཁྱོད་རང་ཏི་ཀམ་གཅིག་གི་བློ་ཁོག་ཡོད་རྒྱུ་དང་ལན་མ་འཁྱོངས་གི་འདི་འདྲ་ཡོད་ན་ངའི་ནང་གི་ཨེ་ཌི་རེ་སི་ཆ་ཚང་ངས་ཁྱེད་རང་ལ་ཕུལ་དགོས། ཁྱོད་རང་ཕེབས་ཤོག་ང་ནང་ལ་ཤོག་དེ་མ་གཏོགས་གཅིག་གི་ཐད་ཀར་རྒྱང་སྲིང་སྒང་ལ་ང་ལ་ཡང་རྫིག་པོ་རུ་བཤད་སོང་ན་ང་སྐྲག་གི་རེད་བསམ་པ་ཡིན་ན། You are wrong, totally wrong. Thank you. You are totally wrong. ཁྱོད་རང་འདྲ་བོ་མི་གཅིག་རེད་བ། 1982 ཙམ་ནས High altitude glacier རྒྱ་གར་གྱི glacier, Operation Meghdoot, Operation Vijay, Operation Sona Mandir མང་པོ་མཐོང་ནས་ཡོང་རྒྱུ་མི་དེ་འདྲ་ཡིན། ཨོ་དེ་ག་ཅིག་མགོ་དཀར་པོ་དེ་འདྲ་ཁྱག་རྒྱུ་མེད་ད་རྒྱག་རྒྱག་ཨོ་དེ་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། ཚེ་རིང་། རྣམ་པ་ཚོ་ཚང་མ་ལོ། ཨ་ནི་བོད་པ་ཅིག་ཡིན་པའི་ཆ་ནས་ཚང་མ་ལོ་ལ་བརྩེ་བ་ཡོད། ཇག་ཇག་དང་བསྟན་འཛོམས་ལ་བརྩེ་བ་ཡོད། I love you. ཇག་ཇག་and བསྟན་འཛོམས་ལ་ཟེར་བ། དེ་ག་ནང་བཞིན་བོད་ཚང་མ་ལོ་ལ་བརྩེ་བ་ཡོད་ད། བོད་མི་ཅིག་ཡིན། ལྷག་པར་དུ་བོད་ནང་ལ་བཞུགས་བསྡད་མཁན་གྱི་གཞིས་ལུས་སྤུན་ཟླ་སྐུ་ཚབ་ཡིན་བྱས་ནས་བཤད་བསྡད་མཁན་མི་ཅིག་ཡིན། སོང་ཙང་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། ཇག་ཇག་please མཐའ་མ་གཅིག་བོད་རྒྱལ་ལོ་ཅེས་བྲིས་དང་། བོད་རྒྱལ་ལོ། བསྟན་འཛོམས་དང་ཇག་ཇག་ཡོད་ན་བོད་རྒྱལ་ལོ་ཅེས་མཐའ་མ་གཅིག་བྲིས་དང་། རིན་སྒོ་སྒྲོལ་མ་ལགས། Thank you. ཐུགས་རྗེ་གནང་། ཚེ་རིང་། Bye bye. Especially for Jack Jack. Love you. འདི་ངས་ཇག་ཇག་བྱས་དེ་ལ། Voila, good. Jack Jack. Very good. འདི་རེད་ད། ག་འདྲའི་མོ་གོ་ག་རེ་བཤད་ན་རེད་བ། ལྟ་བ་མཐུན་གྱི་མེད་པ་ཡིན་ན། རྒྱལ་ཁབ་གཅིག་སྒང་སླེབས་དུས་བོད་རྒྱལ་ལོ་རེད་ད། ཇག་ཇག love you. Okay, good. Thank you very much, Jack Jack. See you soon. ཚང་མ་ལ་ཚེ་རིང་ནད་མེད་བླ་མས་སྐྱབས།